དངོས་གནས་སོ་སོ་བོད་ལ་ཞེན་ཁོག་ཡོད་མཁན་ལ་རྒྱ་ཡོད་མཁན་ཞིག་ཡིན་པ་ཡིན་ན་དངོས་གནས་ད་ཡོད་ན་མེད་ན་སྲོག་འགྲོ་དེ་ཉེན་ཁ་ཆེ་ཤོས་འགྲོ་དེ་ད་སོ་སོའི་ངོས་ནས་དེ་བྱས་དེ་དཔེ་གལ་ཆེན་པོ་རེད་ཤག་ང་ཚོ་སྤྱི་ཚོགས་ནང་འདི་མི་འདུག་ཅིག་གཞན་དག་གིས་བྱས་འགྲོ་རེད། ཆབ་སྲིད་ཀྱི་ཐོག་ནས་ཅིག་བསད་འགྲོ་རེད་ལས་སུ་སུ་སུ་འཛུགས་འཛུགས་བྱས་ནས་དེ་བྱེད་མཁན་མི་འདུག་ནི་ང་ཚོའི་སྤྱི་ཚོགས་བྱས་བྱས་ངས་ང་ཚོས་བེད་སྤྱོད་བཏང་བ་དེ་བེད་སྤྱོད་བཏང་དུས་དུས་མི་དྲན་སྲིད་ར། ཁོ་ཕྱི་རྒྱལ་འགྲོ་དེ་ག་རེ་བོད་དོན་ལ་ཇུས་གཏོགས་བྱེད་ཀྱི་འདུག་དྲན་གྱི་ར། ང་རང་སྐད་ཆ་དྲང་པོ་བཤད་པ་ཡིན་ན་ར་ང་རང་ད་ཚེ་འདི་རེད། སྐྱེ་བ་སྔ་མ་ད་ང་བོད་པ་ཡིན་གྱི་རེད་དྲན་གྱི་ཡོད། དངོས་གནས། ཕྱིན་ཅི་ག་ལ་དེ་བོད་ལ། རྒྱ་མི་གིས་བཙན་འཛུལ་བྱས་པའི་གི་གདོང་བརྙན་དེ་འདྲ་མཐོང་བ་དང་ང་རང་བཞིན་མེད་པར་མིག་ཆུ་ཤོར་ཡོང་གི་འདུག་ད་ལུང་པ་ལ་ལུང་པ་གཞན་དག་ལ་དམག་རྒྱག་མཁན་མང་པོ་ཡོད་རེད། དེ་ཚོ་མཐོང་ར་ད་མ་རབས་ར་དེ་ཅིག་ཅིག་སེམས་པ་ནང་ལ་ཨ་ཁ་སྙིང་རྗེ་བསམ་ཡ་འགྲོ་དུ་ཡོང་གི་འདུག་ར། ཡིན་ནའི་བོད་ལ་ཡ་ཨ་ནི་ད་ལྟ་ང་ཚོ་མཐོང་ཡ་ད་དེ་འདྲའི་དགོན་པ་གཏོར་བཤིག་བཏང་རྒྱུ་དང་ཨ་ནི་འདི་མི་ཁྱིམ་པའི་སྐད་སྐྱོ་འགྲོ་མཐོང་ར། ཨ་ནི་དཔེ་སེམས་པ་ནང་ལོགས་ལ་ཚོར་བ་རྣོན་པོ་བྱུང་གི་འདུག་ཨ་ནི་དེ་ཡིན་དུས་ག་ལ་ང་ཚོ་བོད་ཀྱི་ཆོས་དང་རིག་གཞུང་ཞེས་བྱས་ཞེན་ཁོག་སྒང་ནས་ཞེན་ཁོག་གི་སྐད་ཆ་བཤད་པ་ཡིན་ནའི་བོད་ཀྱི་ཆོས་དང་སྐད་ཡིག་རིག་གཞུང་དེ་ཚོ་སྦྱང་དགོས་གལ་ཆེ་ཤོས་རེད་ཤག་ཨ་ནི་ཡང་ད་ཡང་སྐད་ཆ་དེ་ཁ་ཕྱོགས་དེ་འགྲིག་ཡོད་མེད་ཧ་གོ་མ་སོང་ར། ཡང་ཞེན་ཁོག་གཅིག་པུ་གི་ཐོག་ནས་ཡང་ང་བོད་ཡིག་སྦྱང་གི་ཡིན། བོད་ཡིག་སྦྱང་གི་ཡིན། འདི་ཡང་དེ་ག་ཚོད་ཀྱི་ཐག་རིང་པོ་འགྲོ་ཐུབ་ཀྱི་ཡོད་མེད་ཧ་གོ་མ་སོང་། ཞེན་ཁོག་དགོས་ར། ཞེན་ཁོག་ཐོག་ནས་ང་ཨ་ནི་བོད་པའི་རིག་གཞུང་དེ་སྦྱང་གི་ཡིན། གཉིས་ནས་གལ་ཆེ་ཤོས་ག་ལབ་ན་སོ་སོ་སྤྲོ་བའི་གི་ཐོག་ནས་སྤྲོ་སྣང་ཅིག་སླེབས་བྱས་དེ་གི་བྲོ་བ་འགྲོ་མྱོང་བྱས། ཞེན་ཁོག་སྐམ་པོ་ང་བོད་པ་ཡིན་གཅིག་གཅིག་ཡིན་ཟེར་བྱས་སྦྱང་བ་དང་ཡག་པོ་ར། ཡིན་ནའི་འདི་གི་བྲོ་བ་དང་པོ་བྲོ་བ་དེ་མྱངས་ར། བྲོ་བ་དེ་ཞིམ་པོ་འདུག་མི་འདུག་བྲོ་བ་ཞིམ་པོ་བྱུང་ཚར་རྗེས་ལ་ཡ་འདི་ལ་ཅིག་སོ་སོ་སྦྱང་ཡག་གི་འབད་བརྩོན་བྱས་ན་དེ་དཔེ་ཡག་པོ་རེད། ཨ་ནི་ཨོ་ད་ང་འདི་སྔོན་ལ་སློབ་གྲྭ་ལ་ཨ་ནི་སློབ་སྦྱོང་བྱས་པའི་བརྒྱུད་རིམ་གྱི་ཐོག་ནས་ངས་ཚིག་གཅིག་གཉིས་ཅིག་བཤད་པ་རེད་བ། ནི་འདི་དང་སྦྱར་བྱས་ད་ང་རང་གི་ཉམས་མྱོང་ཚིག་གཅིག་ལབ་ན། ད་ཚིག་བྱས་ན། ང་ཚོ་བོད་པའི་སྤྱི་ཚོགས་ཀྱི་སློབ་གྲྭ་འབྱོར་བ། ཡང་བོད་པའི་སློབ་གྲྭ་རེད། ནས་ཟབ་སྦྱོང་རེད། ད་ག་རེ་ཡིན་པ་ཡིན་ནའི་ར། དམིགས་ཡུལ་སེམས་སྟངས་འབྱོར་ར། སྤུ་གུ་དེ་བོད་སྐད་ཁྲག་ཁྲག་ཅིག་བཟོ་གི་ཡིན་བསམ་མེད་དེ་རྫུན་མ་ཡོང་གི་མ་རེད། ཁོ་སློབ་གྲྭ་དེ་མ་ཐོན་བར་དུ་ང་ཁོ་རང་བོད་ཡིག་ལ་སྤྲོ་སྣང་ཡོད་མཁན་ཅིག་བཟོ་ཐུབ་པ་བྱེད་ཨང་དྲན་བྱས། དེ་དམིགས་ཡུལ་ཁྱེད་དཔེ་གལ་ཆེན་པོ་རེད་ཤག་ཁ་ཅིག་ལབ་ན། དེ་རིང་སང་གི་འཛམ་བུ་གླིང་ནང་ལ་ཟང་ངེ་ཟིང་ངེ་འདྲ་མི་འདྲ་དང་། གཅིག་སྒྲུང་དེབ་སྙིང་རྗེ་བོ་མཚར་པོ་འདྲ་མི་འདྲ་མཐོང་ཡ་ཡོད་ར། དེ་ཚོའི་ནང་ལོགས་ནས་སྤུ་གུ་དེ་བོད་ཡིག་གདམ་དགོས་ཡ་གི། ཁོ་རང་བསམ་བློ་འཁྱེར་སོ་རེད། སྤྲོ་སྣང་སླེབས་སྟངས་དེ་སྤྲོ་སྣང་དེ་སླེབས་ཐུབ་ཡ་ཅིག་བཟོ་དགོས་ཡ་དེ་དམིགས་ཡུལ་དང་ཤོས་ཟིན་དགོས་ཡ་དེ་འདི་རེད་དྲན་གྱི་འདུག་ཤེས། བོད་པའི་སློབ་གྲྭ་ནང་ལོགས་ལ་ཡ་དེ་བསམ་བློ་དེ་མེད་པ་འགྲོ་ཚོར་ཟེར་བ། འཛིན་གྲྭ་དྲུག་པ་བདུན་པའི་གི་ཀློག་དེབ་ནང་ལོགས་ལ་འཕགས་པ་ཐོགས་མེད་བྱས་བྱས་ར། རྣམ་ཐར་ཀློག་ཡོང་དུས་ག་ད་རྣམ་ཐར་བྱ་བ་དཔེ་ཡག་པོ་ར། རྣམ་ཐར་དཔེ་སྙིང་རྗེ་བོ་ཡོད་ར། དངོས་གནས་སྤུ་གུ་ཆུང་ཆུང་ཀློག་པ་ཡིན་ན་སྤྲོ་སྣང་ཡོང་ཡ་ཅིག་རེད་ཤག་ར། ཡིན་ནའི་ཚིག་དཔེ་མཁྲེགས་པོ། གདན་ས་ད་གྲྭ་པ་དེ་ཚོ་གི་ཅིག་ཀློག་ན་ཡ་ཅིག་གོ་ཚུལ་ལ་མ་ཚུལ་ལ་གི་ཐ་སྙད་དཔེ་ལྗིད་པོ་ཆེན་པོ་དེ་འདྲ་ཀློག་ཡ་འཇོག་དེབ་ནང་ལ། ཨ་ནི་སྤུ་གུ་ཆུང་ཆུང་ནས་ཅིག་འདི་བོད་ཡིག་འདི་ད་དབྱིན་ཇི་ལས་སླ་ཞེས་བྱས། ཨ་ནི་བོད་ཡིག་ནས་དབྱིན་ཇི་ལ་མཆོང་འགྲོ་གི་ད། དེ་མ་ཡོང་ཡ་གི་ཆེད་དུ། འདི་སློབ་གྲྭ་ངོས་ནས་ནི་དམིགས་ཡུལ་འདི་འདྲ་ཅིག་འཁྱེར་ན་དཔེ་ཡག་པོ་ཡོང་ས་རེད་འགྲོ་དྲན་སོང་ར། ཨ་ནི་ང་རང་བོད་ཀྱི་སྐད་ཡིག་ལ་སྤྲོ་སྣང་སླེབས་པའི་རྒྱུ་མཚན་གཅིག་འདི་རེད། ད་ང་རང་བྲོ་བ་ཞིམ་པོ་འགྲོ་མྱངས་ར། འོ་འདི་ཡག་པོ་འདུག་དྲན་བྱས། རྒྱུ་མཚན་གཉིས་པ་འགྲོ་འདི་ག་རེ་ལབ་ན། བོད་ཀྱི་ཆོས་འདི་དཔེ་རྩ་ཆེན་པོ་རེད་འདུག་ཨ་དྲན་བྱས། ང་རང་སྐད་ཡིག་སྦྱང་ཡག་གི་འདུན་པ་དེ་འདྲ་ཅིག་སླེབས་སོང་། དེ་ཡང་ཨ་ནི་ནང་པ་སངས་རྒྱས་པའི་ཆོས་དེ་རྩ་ཆེན་པོ་ག་འདྲས་མཐོང་སོང་། ག་འདྲས་ད་སོ་སོ་མི་ཚེ་དང་ཉམས་མྱོང་དེ་སྦྱར་བ་འདྲ་བྱས་ན། ང་རང་ཁེ་བཟང་ག་རེ་རག་པ་རེད་ལབ་ན། ངའི་པཱ་ལགས་གཉིས་ཀ་དང་པོ་ནས་ནང་པ་རེད་བ། དེ་འདི་ག་ལ་ཆུང་ཆུང་ནས་འབྲེལ་བ་མེད་པ། རྩ་བ་ཉིད་ནས་འབྲེལ་བ་མེད་པ་དེ་འདྲ་གང་ཡང་མ་རེད། ད་ཏོག་ཙམ་འབྲེལ་བ་འགྲོ་ཡོད་རེད། ད་ཨ་མ་པཱ་ལགས་འདི་ནང་པ་ཡིན་དུས་ག་ལ་ད་ཞལ་འདོན་སྐྱོར་ཡ་ད་སྐོར་ར་འགྲོ་ཡ་ད་ཆུང་ཆུང་མཐོང་དེ་ར། དེ་ཡིན་དུས་ག་ལ་རྒྱུ་མཚན་དང་རྒྱབ་ལྗོངས་དང་ག་གེ་ཤེས་དགོས་མ་རེད། ད་ཡིན་ནའི་ཆུང་ཆུང་ནས་ད་ཨ་ལེ་ད་ཅིག་སུ་སེམས་པ་ནང་ལ་རང་བཞིན་གྱིས་དད་པ་དག་སྣང་འགྲོ་ཅིག་ཡོད་ར། ཨ་ནི་དམིགས་བསལ་གྱིས་ང་ཆུང་ཆུང་ག་ལ་ སེམས་པ་སྟོང་སང་སང་འགྲོ་མང་པོ་ཡོང་གི་ཡོད། ཁྱད་མཚར་མི་ཚེ་དཔེ་འཇོག་ཁྱད་མཚར་རེད་དོ། ཆུང་ཆུང་ནས་ཅིག་ཆེན་པོ་འགྲོ་ཆགས་ནས་ལས་ཀ་འགྲོ་བྱེད། མཐའ་མ་དེ་ལ་གྲོངས་ཨ་ནི། སྙིང་པོ་ཁྱད་མི་འདུག་འགྲོ་དྲན་བྱ། ཨ་ནི་ཅིག་རྗེས་ལ་ཨ་མ་མཉམ་དུ་སྐད་ཆ་བཤད་དེ་དེ་བ་སྐད་ཆ་འགྲོ་བཤད་རྒྱལ་བ་རིན་པོ་ཆེ་གསུང་ཆོས་ཏིས་ཏིས་གོ་ར། ཨ་ནི་འཁོར་བ་ནང་ལོགས་ལ་ད་སངས་རྒྱས་བཅོམ་ལྡན་འདས་གསུངས་ཡོད་ར། སྙིང་པོ་ཡོད་མ་རེད་གསུངས་ར། འདི་དཔེ་ད་སེམས་ལ་བབ་པོ་འགྲོ་བྱུང་ནས་ཅིག་དད་པ་སྐྱེ་དང་དེ་ནས་ག་རེ། དེ་དུས་ག་ལ་ང་ལོ་8 9ཅིག་རེད། ལོ་10་11འགྲོ་ཡིན་གྱི་རེད་ད། ཨ་ནི་བདུད་འཇོམས་རིན་པོ་ཆེ་གིས་དེ་དུས་ག་ལ་ང་དབྱིན་ཇི་ནང་ལ་ཡིན་ད་ཡང་། དེ་བར་དོ་དྲུག་དང་ཨ་ནི་ཀུན་བཟང་བླ་མའི་ཞལ་ལུང་འགྲོ་ཏིས་ཏིས་ཀློག་ར་སེམས་ལ་དཔེ་བབ་པོ་ཡོང་གི་འདུག་ད་ཏིས་མ་འདུག་གོ་མ་ཚུད་ནས། ཨ་ནི་དམིགས་བསལ་གྱིས་2010ལོ་ལ་ཡ་ང་ཞུ་ཅིག་ན་སོང་ར། སེམས་པ་མ་སྐྱིད་པ་ཤུགས་ཆེན་པོ་སླེབས་སོང་། དེ་དུས་ག་ལ་མན་ངག་བརྟག་དཔྱད་བྱེད་དུས་ག་ལ་ག་གེ་མི་འདུག་ར། ཞབས་བརྟན་དང་ག་རེ་མོ་ག་རེ་ཅིག་མ་བྱས་ནས་ཕན་གྱི་མི་འདུག་ཅི་ཡང་། ཨ་ནི་ཨ་མ་གིས་ད་སེམས་ཁྲལ་སྐྱེས་བྱས་ཨུ་རུ་སུ་ལ་ཁྲིད་ཕྱིན་པ་རེད། ད་ད་ལྟ་ངས་བསམ་བློ་བཏང་ཡོང་དུས་ག་ལ་ཁོ་རང་ལས་འཕྲོ་ཡོད་ན་ཁོ་རང་ཅིག་ག་བ་ཅིག་ཅིག་གི་རྣམ་པ་དོད་ཡོང་གི་འདུག་དེ་དུས་ག་ལ་ང་ཨ་ཡང་རིན་པོ་ཆེ་བྱས་པ་རེད། ངས་ཁོང་ངས་ང་རང་གི་རྩ་བའི་བླ་མ་ལ་དུ་ད་ངོས་འཛིན་ཞུ་གི་ཡོད་ར། ད་ངོ་རང་ང་རང་འདི་འདྲ་ལབ་ཡ་གི་དེ་མཚན་ཉིད་འདི་འདྲ་ཚང་ཡ་མེད་ང་ཧ་གོ་མ་སོང་ར། ཡིན་ནའི་ང་རང་ངོས་ནས་ད་ངས་ད་བཀའ་དྲིན་ཆེ་ཤོས་ཀྱི་སྐྱེས་བུ་ཅིག་ལ་ད་ངོས་འཛིན་བྱེད་ཀྱི་ཡོད་ར། ད་དངོས་གནས་བྱས་ན་རིན་པོ་ཆེ་རྒྱ་གར་ལ་བཞུགས་ཀྱི་ཡོད་རེད། ང་ཡང་རྒྱ་གར་ལ་བསྡད་ཀྱི་ཡོད་རེད། རིན་པོ་ཆེ་ལོ་ལྟར་རེ་བཞིན་ད་རྡོ་རྗེ་གདན་ལ་གསུང་ཆོས་ཞུ་ག་ཕེབས་ཀྱི་ཡོད་རེད། ཡིན་ནའི་ད་སྐད་འགྲོ་མ་ཁྲིད་ནས་ང་ཁྱོན་ནས་རིན་པོ་ཆེ་མཇལ་མ་རག་པ་འགྲོ་བྱས། ད་ང་ནད་པ་ཆགས་ར། ར་ཤི་ཡ་ལ་ཁྲིད་ནས་ར་ཤི་ཡ་ལ་མཇལ་བ་རེད་རིན་པོ་ཆེ། ཨ་ནི་དེ་དུས་ག་ལ་ང་དཔེ་ཅིག་ཧ་མ་སེ་ལས་འགྲོ་བྱེད་ཀྱི་ར། དཔེ་དད་པ་ཤུགས་ཆེན་པོ་སྐྱེས་སོང་། ཨ་ནི་ད་ང་DCB་ལ་བོད་ཁྱིམ་སློབ་གྲྭ་ལ་ང་སློབ་སྦྱོང་བྱེད་ཀྱི་མེད། ང་ཆོས་སྦྱང་ག་འགྲོ་གི་ཡིན་ལབ་དུས་ག་ལ་ཨ་ནི་ཝཱ་ར་ཎ་སི་ལ་སློབ་སྦྱོང་བྱེད་ག་འགྲོ་ན་བྱས་པ་རེད། འདུག་བྱས་བྱས་ད་ཝཱ་ར་ཎ་སི་ལ་ཕྱིན་པ་རེད་བ། ཨ་ནི་ཝཱ་ར་ཎ་སི་ལ་ལོ་དགུ་སློབ་སྦྱོང་བྱས། ཝཱ་ར་ཎ་སི་ལ་ང་ཚོ་འདི་སློབ་སྦྱོང་བྱས་ཡོད་ན་མེད་ན་འདི་ཆོས་བྱ་དགོས་ར། མངོན་རྟོགས་རྒྱན་རེད། བཞི་བརྒྱ་པ་རེད། སྤྱོད་འཇུག་རེད། དེ་དབུ་མ་རྩ་བ་ཤེས་རབ། དབུ་མ་འཇུག་པ་དེ་ཚོ་ཚང་མ་སྦྱང་ཡས་ཀྱི་གོ་སྐབས་རག་དགོས་ར། ཁྱོན་བསྡོམས་ལོ་དགུ་སྦྱང་དགོས་ར། དེའི་རིང་ལ་ཡ་ད་སོ་སོ་འདི་སྔོན་ནས་ད་སོ་སོ་དང་བ་འགྲོ་དེ་ཟེར་རེད། འདིའི་སྒང་ལ་ད་སློབ་སྦྱོང་བྱས་དེ་འདྲ་བྱེད་དུས་ག་ལ་ང་རང་ད་ནང་ཆོས་དེ་དངོས་གནས་རིན་ཐང་དང་འབྲེལ་བ་ཞིག་རེད་འདུག་ཨ་ཞེས་བྱས་ང་རང་དངོས་སུ་དེ་འདྲའི་ཚོར་བ་ཅིག་བྱུང་། ད་ནང་ཆོས་ཟེར་ཡོང་དུས་ག་ལ་ད་ལྟ་ངས་སྐད་ཆ་བཤད་དེ་སྐུ་མདུན་ཡིན་པ་ཡིན་ན་ནང་ཆོས་ལ་སྡེ་ཚན་གསུམ་དབྱེ་བ་གནང་གི་འདུག་དབྱེ་བ་ཕྱེ་གནང་གི་འདུག་ཚན་རིག་དང་ཨ་ནི་ཆོས་ལུགས། ཨ་ནི་ལྟ་གྲུབ། ད་ལྟ་ངས་སྐད་ཆ་བཤད་དེ་གཙོ་བོ་དེ་ལྟ་གྲུབ་དེ་སྐོར་ལ་སྐད་བཤད་ཀྱི་ཡོད་ར། ང་ཚོ་དང་པོ་གཅིག་ཀློག་ཡོང་དུས་ག་ལ་ཚིག་མཁྲེགས་པོ་འདྲ་བོ་བྱས་བྱས་ལ་ག་ལེ་ག་ལེ་ཡུན་རིང་པོ་བསམ་བཏང་ཡོང་དུས་ག་ལ་དངོས་གནས་ཕན་ཅིག་རེད་ཤག་ར། འོན་ཏེ་ང་རང་ངོས་ནས་ཡིན་པ་ཡིན་ན་ནང་ཆོས་ཟེར་ཡོང་དུས་ག་ལ་དངོས་ཡོད་གནས་ཚུལ་རྩད་ཆོད་བྱས། སོ་སོའི་བསམ་བློ་ལ་འགྱུར་བ་བཏང་ཡས་ཀྱི་ལྟ་གྲུབ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་ར། དེ་ན་ངས་རྒྱུ་མཚན་ཧ་མ་གོ་ནས་མ་ཎི་བགྲངས་འདི་འདྲ་སྐད་ཆ་བཤད་ཀྱི་མེད་ར། རྒྱུ་མཚན་དྲང་རྒྱུ་མཚན་ཤེས་པའི་ཐོག་ནས་ད་ང་ཚོ་ད་འདི་སྐོར་ར་འགྲོ་ན་ཚོ་སྔགས་ཟེར་ཚང་མ་ད་འདིར་སྐད་ཆ་ཁ་ཁ་ར། ད་ན་འདི་མ་རེད། ཨ་ནི་གཅིག་ནས་བཤད་ཡོང་དུས་ག་ལ། གཅིག་ནང་ཆོས་མ་ཤེས་མཁན་ཅིག་གི་མི་ཚེ་ནང་ལོགས་ལ་དཀའ་ངལ་ཅིག་འཕྲད་པ་དང་ག་ལ་ཡིན་རེད། भगवान मेरे साथ ऐसे क्यों हुआ ལབ་རེད། དཀོན་མཆོག་མཁྱེན། ངའི་མི་ཚེ་ནང་ལ་གནས་སྟངས་འཕྲད་པ་ག་བྱས་ནས་རེད། ཁྱོད་ང་ལ་དེ་འདྲ་སྡུག་པོ་ག་བྱས་ནས་བཏང་ཡིན་ལབ་ར། ཨ་ནི་ནང་པ་འདྲ་བོ་ཡིན་པ་ཡིན་ན་भगवान ལབ་ར། मैंने ऐसे क्या किया जो अभी मेरे साथ ऐसे हुआ ལབ་དང་སོ་སོ་མཛུབ་བཙུགས་ར། དཔེ་དེ་དཔེ་ཁེ་བཟང་ཆེན་པོ་རེད་ད། ཁ་ཅིག་ལ་ན་ང་ཚོ་ཕྱི་ལོགས་འཛམ་བུ་གླིང་འགྱུར་བ་ཅིག་བཏང་ང་འགྲོ་བ་ཡིན་ནའི་ར། བཏང་ཁུར་ཐུབ་ཡོད་མ་རེད་ད། ད་ལྟ་ང་ཡག་པོ་དྲན་མི་འདུག་ར། གཅིག་ནང་ལ་ཚིག་ཨེ་འདྲ་འགྲོ་ཡ་མིན་ན་འདི་རྒན་ལགས་གཅིག་གིས་ལབ་རྒྱུ་ཡིན་ས་ར། ཡ་མིན་ན་དེབ་ནང་འདི་བྲིས་རྒྱུ་ཅིག་རེད་ཤག་ར། ཁྱོད་རང་འཛམ་བུ་གླིང་ཕྱི་ལོགས་དེ་ག་ཚོད་ག་ཚོད་མོ་ཁྱོད་རང་འགྱུར་བ་བཏང་ཡ་གི་འདོད་པ་ཡོད་པ་ཡིན་ནའི་ར། ཁྱོད་རང་དངོས་གནས་འགྱུར་བ་བཏང་ཡ་ཡོད་རྒྱུ་དེ་ཁྱོད་རང་མ་གཏོགས་མིན་པ་ཧ་གོ་བ་བྱེད་ལབ་ནས་ཡ་ཚིག་དེ་དཔེ་སྙིང་རྗེ་པོ་རེད་ཤག་ར། ཨ་ནི་སྤྱོད་འཇུག་ནང་ལ་ཤོ་ལོ་ཀ་ནི་ང་འདི་དཔེ་ནང་འགྲོ་འདུག་ས་གཞི་འདི་དག་ཀོ་བའི་ཏོ། དེ་ཉིད་ཀོ་བས་ག་ལ་ལང་། ལྷམ་མཐིལ་ཙམ་གྱི་ཀོ་བས་ནི། ས་གཞི་ཐམས་ཅད་གཡོགས་དང་འདྲ་ཞེས་བྱས། དེའི་དོན་དག་དེ་ག་རེ་རེད་ལབ་ན། ཁྱེད་རང་ནི་འཛམ་བུ་གླིང་ལ་རྐང་པ་རྐང་རྗེན་མ་འགྲོ་བ་ཡིན་ན། ཁྱེད་རང་རྐང་པ་ལ་རྡོ་དང་དེ་ཚེར་མ་མང་པོ་ཅིག་བཟུང་ཡོང་གི་རེད། ད་ང་འཛམ་བུ་གླིང་འདི་ཀོ་བ་ཀོ་ཏུམ་རྒྱག་བྱས། ད་ང་འདི་བྱམས་པོ་བཟོ་གི་ཡིན་ལབ་ས་ཡོད་མ་རེད། དེ་ལས་སོ་སོ་རྐང་པའི་ཆེ་ཆུང་ལ་བབས་པའི་ཨ་ནི་ཀོ་བ་དེ་གཏུབ་ར། ལྷམ་གོག་གི་མཐིལ་ཡག་པོ་ཞིག་བཟོས་དང་ད་ག་རང་གིས་འགྲིག་ཚར་བ་རེད་ཟེར། ཁ་ཏེ་ནག་པོ་འདུག་ར་ཚིག་དེ་ཚོ། ཨ་ནི་གཉིས་ནས། མི་ཟེར་མཁན་དེ་གི་རང་བཞིན་རེད་དོ། གནས་ལུགས་དང་དངོས་ཡོད་གནས་ཚུལ་དང་ང་ཚོའི་བསམ་བློ་དེ་ག་ཙམ་གྱི་ཐག་ཉེ་བོ་ཡོད་ནའི་དེ་ཙམ་གྱི་ང་ཚོ་སྐྱིད་པོ་ཡོང་གི་འདུག་ཕྱི་རྒྱལ་མི་ཅིག་ལ་ ད་ཁྱོད་སང་ཉིན་གྲོངས་འགྲོ་ལབ་ན་ཙག་གྲམ་ཅིག་རེད་རེད། འདི་བཤད་མ་ཡོང་ཨ་ལབ་ཀྱི་རེད་བ། ང་ཚོ་བོད་པའི་སྤྱི་ཚོགས་དཔེ་ཡག་པོ་འདུག་ཨ། དངོས་གནས། ཅིག་ཁོ་མི་ཅིག་ཤི་སོང་ཨ་ཁ་ད་ཆོས་ཉིད་རེད། སྐྱེ་བའི་ཐ་མ་འཆི་བའོ་ལབ་ལབ་ཅིག་ར། དཔེ་བསམ་བློ་གི་མི་ཚེ་དཔེ་མཐོན་པོ་རེད། ད་ངས་དྲན་གྱི་ཡོད་ར། བོད་པའི་སྤྱི་ཚོགས་འདི་དཔེ་ད་ཧང་སང་ཞིག་རེད་འདུག་དྲན་གྱི་ཡོད། ཨ་ནི་ད་ཁ་སང་ངས་འདི་དྲི་བ་དྲིས་ལན་ཅིག་ངས་ར་ཚུལ་ཁྲིམས་ཨེ་ལི་ཨོན་སི་ཞེས་བྱས་ཕྱི་རྒྱལ་གྱི་བླ་མ་བུ་མོ་ཅིག་རེད་ཤག་མོ་གིས་ག་རེ་ལབ་ཀྱི་འདུག་ལབ་ན། བོད་རང་བཙན་ཤོར་ཚར་དུས་ལ་མོ་རྒྱ་གར་ལ་ཡོང་འདུག་ཨ་ནི་བོད་པ་དེ་ཚོ་མཐོང་ནས་མོ་ཧང་སང་སོང་ཟེར། ཁོ་ལུང་པ་ཚང་མ་ཤོར་ར་ཅི་ག་ཡོད་མ་རེད་དེ། ཡིན་པ་ཡིན་ནའི་མི་ཚང་མ་འཛུམ་ཤིག་ཤིག་དཔེ་ནང་བ་སྐྱིད་པོ་བྱས་ནས་ལྷོད་ལྷོད་བྱས་ནས་བསྡད་རྒྱུ་འགྲོ་མཐོང་དུས་ག་ལ་དཔེ་སེམས་འགུལ་ཆེན་པོ་ཐེབས་སོང་ཟེར། མོ་བཙན་བྱོལ་བ་གཞན་དག་ནས་མཐོང་འདུག་རེ་ཕུ་ཇི་གཞན་དག་ནས་མཐོང་ཡོང་དུས་ག་ལ་མི་ཚང་མ་ད་ཞུ་ཅིག་ཉམ་ཐག་པ་ཡིན་ལ་ནས་བསྡད་རྒྱུ་རྐྱང་རྐྱང་མཐོང་ར། ད་བོད་པ་ད་བསྡད་དུས་དཀའ་ངལ་ད་ཡོད་ར་སེམས་པ་ནང་ལོགས་ལ། ཡིན་ནའི་དེ་གདོང་ལེན་བྱེད་སྟངས་དཔེ་དཔའ་མ་ཞུམ་བྱས། ད་རུང་ཡང་ད་དེ་ཆོས་ཉིད་རེད། ཁོ་ལས་རྒྱུ་འབྲས་ལ་བརྟེན་ནས་དེ་འདྲ་ཅིག་བྱུང་ཤག་ཡིན་པ་ཡིན་ནའི་དེ་ངོས་ལེན་བྱེད་སྟངས་ཡོད་ར། དེ་ལ་དཔེ་ཁྱད་པར་འགྲོ་འདུག་ང་ཚོ་མི་ཚེ་ལ་ཆ་བཞག་ནས་ཅིག་དཀའ་ངལ་འདྲ་འཕྲད་དུས་ག་ལ་ཅིག་ནང་ཆོས་ཀྱི་ལྟ་ནི་དེ་ལྟ་གྲུབ་ཁྱེར་སླེབས་དུས་ག་ལ་ཨོ་ད་ཁོ་དེ་རྩ་བ་ཤེས་རབ་ནང་ལོགས་ལ་ཚིག་བརྗོད་ཨ། གང་ལ་སྟོང་པ་ཉིད་རུང་བ་དེ་ལ་ཐམས་ཅད་རུང་བ་ཡིན། གང་ལ་སྟོང་ཉིད་མི་རུང་བ་དེ་ལ་ཐམས་ཅད་རུང་བ་ཡིན། ཁོ་ཅིག་རྒྱུ་དང་རྐྱེན་ལ་བརྟེན་ནས་ཡོང་རྒྱུ་ཅིག་ཡིན་དུས་ག་ལ་ཁོ་ག་རེ་ནས་ཡོང་སྲིད་རེད། སྡུག་བསྔལ་ཡོང་སྲིད་རེད། སྐྱིད་པོ་ཡོང་སྲིད་རེད། ཡིན་ནའི་ཁོ་རང་བཞིན་རྟག་བརྟན་ཅིག་མ་རེད། ཁོ་འགྱུར་བ་འགྲོ་ཡས་ཅིག་ཡོད་རྒྱུ་རེད་བསམ་དུས་ག་ལ་ང་ཚོ་གདོང་ལེན་བྱས་དཔེ་ད་ཡར་རྒྱས་ཅིག་འགྲོ་གི་འདུག་ང་རང་ཚོ་ངོས་ནས་ངོས་ལེན་འདི་ངོས་ལེན་བྱེད་སྟངས་ལ་དཔེ་ཁྱད་པར་འགྲོ་གི་འདུག་ར། ཨ་ནི་འདི་ཟེར་ཡོད་ར། ད་ཁོ་ཆོས་པ་རེད། ད་རུང་ཡར་རྒྱས་འགྲོ་མ་སོང་། དེ་ལས་རྩ་ཉིད་ནོར་ཤག་ར། ག་ཅི་ལབ་ན་ང་ཚོ་ནང་ཆོས་སྦྱང་ཡོང་དུས་ག་ལ་ད་ང་ཚོ་ལྟ་གྲུབ་དེ་སྙིང་རྗེ་པོ་འདུག་བྱས་བྱས་སྙིང་རྗེ་པོ་ལྟ་ཡ་ད་ཡོང་གི་རེད་དེ། ཡིན་པ་ནི་སོ་སོའི་རྒྱུད་ལ་བྱས་ར་དཔེ་དཀའ་ལས་ཁག་པོ། དེའི་རྒྱུ་མཚན་ལ་ནང་ཆོས་ནང་ལོགས་ལ་ཡ་མ་རིག་པ་མ་ཤེས་པ་གི་དབྱེ་བ་གཉིས་བཞག་དགོས་རྒྱུ་མཚན་ད་ག་རང་རེད་དྲན་གྱི་འདུག་ཀུན་བརྟགས་དང་ལྷན་སྐྱེས་ལ་ཡོད་ར། ཀུན་བརྟགས་ལ་ཡིན་དུས་ག་ལ། ཅིག་ཨ་ལས་དེ་འདྲ་ཅིག་རེད་ཤག་བསམ་སོ་སོ་སེམས་པ་ནང་དུ་འཁོར་གྱི་རེད་དེ། ཡིན་ནའི་རྗེས་ལ་དངོས་སུ་ལག་ལེན་ལ་བབས་དུས་ག་ལ་ཡང་ཚོར་བ་དཔེ་མ་འདྲ་བ་ཡོང་གི་འདུག་དཔེར་ན་ང་རང་འདི་གཏམ་བཤད་མ་བྱེད་ག་མ་ཡོང་སྔོན་ལ་ང་རང་སེམས་པ་ནང་ལ་ཧ་གོ་གི་རེད། ད་ང་རང་ངམ་འདྲ་སྐད་དེ་ཆོས་མེད་རྒྱུ་རེད། ངའི་ཁ་ནས་ཚིག་ཅིག་ནོར་སོང་ན་ཁོ་ཚོས་ང་ལ་རྡོ་གཞུ་མ་རེད། འཛིང་ང་ལིང་མ་ངས་ཧ་གོ་གི་རེད་ད། ཡིན་པ་ཡིན་ནའི་ང་ངམ་འདྲ་སྐད་དེ་གོ་ཁོ་གོམས་གཤིས་ཡོད་ར། དེ་འདི་ག་ལ་ང་ཚོ་ནང་ཆོས་སྦྱང་དུས་ག་ལ་སེམས་ལ་ཉར་དགོས་གལ་ཆེ་ཤོས་དེ་ག་རེ་ལབ་ན། དང་པོ་འོ་ལྟ་བ་དེ་ཧ་མ་གོ་བར་དུ་སུ་ངོས་ནས་དཀའ་ལས་རྒྱག་དགོས་དཔེ་གལ་ཆེན་པོ་རེད་ཤག་ར། བྲོ་བ་མ་མྱངས་བར་དུ་ལྟ་བ་དེ་བྲོ་བ་མ་མྱངས་བར་དུ་དཀའ་ལས་རྒྱག་དཔེ་གལ་ཆེན་པོ་རེད་ཤག་བྲོ་བ་མ་མྱངས་ཀྱི་བར་དུ་ཨ་ནི་སོ་སོའི་བྲོ་བ་མྱོང་ཚར་བའི་རྗེས་ལ་ཨོ་ད་ང་དཔེ་ཆ་དེ་ལྟ་ཚར་ཡིན། ང་མཁས་པ་ཆགས་སོང་། ད་ང་དངོས་གནས་འདི་ནང་ལ་ང་ངག་ཐོག་འཇུས་ཡིན་ཚང་མ་ཡིན་ལབ་ནས་དེ་ཡོང་མ་རེད། ཁྱེད་རང་གིས་ཚར་གཞུག་མ་དེ་དེ་ད་ག་རང་ཁ་ཕྱེ་ནས་ཀློག་ད། ཁྱེད་རང་གིས་གོ་བ་གསར་པ་ཅིག་ལེན་ཡ་ཡོང་གི་རེད། དཔེ་ཆ་ལ། ཨོ་སྐུ་མདུན་ཡིན་ནའི་གསུང་གི་ད། དེ་ཁ་སང་ཡང་དེ་ཅིག་གོ་སོང་ར། ཐུབ་བསྟན་སྦྱིན་པ་ལགས་ཀྱི་བཅར་འདྲི་ཞིག་ནང་ལོགས་ལ་ང་སྐུ་མདུན་ལ་སྐུ་མདུན་མཇལ་ཡོང་དུས་ག་ལ་ང་དཔེ་སེམས་ཤུགས་སྐྱེ་ཡོང་གི་འདུག་ངས་དཔེ་ཆ་ཅིག་ལྟ་ནས་ད་ང་དཔེ་ད་དཔེ་མཁས་པ་ཡིན་དྲན་བསྡད་ཡོད་ནི་སྐུ་མདུན་འགྲམ་ལ་སྐུ་མདུན་གྱི་གཟིམ་ཆུང་ནང་ལ་མཇལ་ཁ་འགྲོ་ཡོང་དུས་ག་ལ་ཨ་ནི་སྐུ་མདུན་གྱི་དཔེ་ཆ་ག་དུས་ནས་གཟིགས་གཟིགས་པ་ཞུ་ནས་ཁོ་རང་དེ་དང་པོ་ང་རྒྱལ་དེ་ང་རྒྱལ་དེ་མེད་པ་ཆགས་སོང་ཞེས་གསུངས་འདུག་ད་ག་ནང་བཞིན་ད་ག་རང་རེད་འདུག་ར། ཅིག་ང་ཚོ་དཔེ་ཆ་ཅིག་ལྟ་ཡིན་ད་ང་ཤེས་སོང་ལབ་སའི་ཁྱོན་ནས་མི་འདུག་ཡང་མི་ཚེ་བརྒྱུད་རིམ་གཞན་དག་ནང་ལོགས་ལ་ང་ཚོ་དཀའ་ལས་འཕྲད་ཡོང་དུས་ག་ལ་དཔེ་ཆ་ད་ག་རང་ལྟ་ཡོང་དུས་ར་ཨའོ་འདི་གསར་པ་རེད་འདུག་དྲན་ཅིག་འདི་ང་ལ་མ་མཐོང་རྒྱུ་འགྲོ། འདི་བྱེད་ར། ཨ་ནི་འོ། ནང་ཆོས་སྦྱང་ཡོང་དུས་ག་ལ། འདི། ད་ལྟ་2011ལོ་ལ་ཡང་ང་ཚོ་བོད་རིག་པའི་ཟབ་སྦྱོང་ཅིག་ཚོགས་པ་རེད། དེ་དུས་དགེ་བཤེས་ལྷག་རྡོར་ལགས་ཀྱིས་ཐ་སྙད་འདི་འདྲ་ཞིག་བེད་སྤྱོད་བཏང་། Press button enlightenment། ང་དེ་འདྲའི་དྲན་པ་འདུག་ར། དེ་ press button enlightenment དེ་རྩ་བ་ཉིད་རེད་མི་འདུག་ཅིག་བ་ཊན་དེ་བ་ཊན་ཅིག་ལ་མནན་ར་སངས་རྒྱས་འགྲོ། སངས་རྒྱས་འགྲོ། ཨ་ནི་ང་ཚོ་གོམས་འདྲིས་ཐེབས་པ་དེ་དཔེ་ལྷོད་ག་ལེ་བྱས་ནས་གོམས་འདྲིས་ཐེབས་པ་དེ་གལ་ཆེན་པོ་ར། དེ་ཡིན་དུས་ག་ལ་ད་ང་ནང་ཆོས་བྱས་ཡིན། ཡིན་པ་ཡིན་ནའི་ང་ལམ་སང་འགྱུར་བ་ཐེབས་ཀྱི་མི་འདུག་ཟེར་ཡ་ཡོད་མ་ར། ཕར་ཕྱོགས་ཡིན་པ་ཡིན་ནའི་ཁོ་ནང་ཆོས་བྱེད་མཁན་རེད། ཡིན་ནའི་ད་རུང་ཡང་ཁོ་སྤྱོད་པ་དེ་འདྲ་ངན་པ་རེད་ཤག་ལབ་ཡ་རྩ་བ་ཉིད་ནས་མི་འདུག་ར། ཁ་ཤས་ལབ་ན་མི་ཁ་ཤས་ཁོ་དང་པོ་ནས་བག་ཆགས་ཡོད་དུས་ག་ལ་འགྱུར་བ་མགྱོགས་པོ་འགྲོ་རེད། ཁ་ཤས་ཡིན་ན་ཁོ་འགྱུར་བ་འགྲོ་ཡ་ལ་དུས་ཚོད་འགོར་མཁན་དེ་འདྲ་ཡོད་ར། དེ་ཡིན་དུས་ག་ལ་ཁོ་བརྒྱུད་རིམ་འགྲོ་ཡ་གི་དུས་ཡུན་ག་ཚོད་མང་པོ་ག་ཚོད་འགོར་ནས་ར། ཁོ་འབྲས་བུ་དེ་ལ་ལྟ་ཡ་དཔེ་གལ་ཆེན་པོ་རེད་ཤག་མཐའ་མ་དེ་ལ་ཁོ་གནས་སྟངས་ག་འདྲ་ཅིག་ལ་གནས་ཤག་དེ་ལྟ་ཡ་དཔེ་གལ་ཆེན་པོ་རེད་འདུག་ར། ཨ་ནི། ནང་པ་སངས་རྒྱས་པའི་ཆོས་དེ་དཔེ་རྩ་ཆེན་པོ་ཡིན་པ་དང་ང་ཚོ་ག་རེ། གནས་ལུགས་དང་མཐུན་པ་དེ་ཁོ་རང་གིས་ང་ཚོ་རྩ་ཆེན་པོ་ཡིན་པ་ཧ་གོ་གི་འདུག་སངས་རྒྱས་བཅོམ་ལྡན་འདས་དཔེ་ཕ་མ་ལ་དཔེ་བཞག་པ་ཡིན་ན་དཔེ་བརྩེ་བ་དང་བརྩེ་བ་ཆེན་པོ་ཡིན་པའི་ཕ་མ་རེད་དོ། ཁྱོད་ངས་སྤྲད་རྒྱུ་དེ་ཡིན་གཅིག་མིན་གཅིག་ལེན་དགོས་གྱོན་དགོས་གསུངས་མི་འདུག་ཁྱེད་རང་གིས་བརྟག་དཔྱད་གནང་རོགས། དེ་ནས་ཁྱེད་རང་གིས་བརྟག་དཔྱད་གནང་། དེ་ནས་ཁྱེད་རང་གིས་ཐག་ཆོད་ན་འགྲིག་གི་རེད་ཟེར། ངས་ཁྱེད་རང་ལ་གནང་ཡ་དེ་ཕན་ཐོགས་པ་རེད་འདུག་རེད་མི་འདུག་ཆོས་ལུགས་གཞན་དག་གི་པཱ་ལགས་མ་ཡིན་ན་དཔེ་བཙན་པོ་རེད་དོ། ངས་ཁྱོད་ལ་སྤྲད་རྒྱུ་དེ་ཡིན་གཅིག་མིན་གཅིག་ཟ་དགོས་ད་འགྲོ་དགོས་ད་བྱས་བྱས་དཔེ་བཙན་པོ་རེད་དོ། སངས་རྒྱས་བཅོམ་ལྡན་འདས་ཁྱོན་ནས་རེད་མི་འདུག་ཁྱེད་རང་གིས་དཔེ་བྱམས་པོ་བྱས་ནས་ཁྱེད་རང་ལ་ཟ་ཡ་འདི་ཡ་སྤྲད་ཡོད། འདི་ཡ་བཏུང་ཡ་འདི་ཡ་སྤྲད་ཡོད། དེ་ཚོའི་ནང་ལོགས་ནས་ཁྱེད་རང་ག་རེ་ཕན་པ་འདུག་བསམ་བློ་བཏང་བྱས་ཁྱེད་རང་ཐག་གཅོད་བྱས་ན་འགྲིག་གི་རེད། ཐག་གཅོད་བྱས་ན་དེ་ཐག་གཅོད་གནང་ན་འགྲིག་གི་རེད་ཅེས་གསུངས་འདུག་དཔེར་ན་ཨ་ནི་ཅིག་ང་ཚོ་མཚམས་མཚམས་ཡང་ཆོས་འདི་དཔེ་རྣམ་རྟོག་གིས་བཟོས་རྒྱུ་རེད་འགྲོ་ཅིག་ལབ་ཡ་ཅིག་ཡོད་རེད་བ། དགོངས་ཡ་འདི་མ་རེད་བ། ཅིག་སངས་རྒྱས་བཅོམ་ལྡན་འདས་ཕེབས་ཚར་བའི་མ་ཕེབས་པའི་སྔོན་ལ་ཡང་རྟག་པ་བྱས། སངས་རྒྱས་བཅོམ་ལྡན་འདས་ཕེབས་ཚར་བའི་རྗེས་ལ་ཡང་ཁོ་མི་རྟག་པ་བྱས་དང་། སངས་རྒྱས་བཅོམ་ལྡན་འདས་མ་ཕེབས་པའི་སྔོན་ལ་ཡང་ང་ཚོ་ཤེས་མེད་དེ་བ་འགྲོ། སངས་རྒྱས་བཅོམ་ལྡན་འདས་ཨོ་ད་ཁྱོད་ཤི་ཡོད་ད། འདི་མ་གསུངས་ཚར་བའི་རྗེས་ལ་ཡང་ང་ཚོ་ཤེས་ཡ་བྱ་ཡ་དེ་འདྲ་གང་ཡང་མ་རེད་བ། ཡང་དཔེ་ཆ་བཞག་ན་རྒྱ་མཚོ་ཡི་ཆུ་ཚ་པོ་ཡོད་རེད་བ། སངས་རྒྱས་བཅོམ་ལྡན་འདས་འདི་ཆུ་འདི་ཚ་པོ་རེད་ད། ཁྱོད་སྐོམ་པ་སེལ་གྱི་མ་རེད་གསུངས་ར། འདི་མ་གསུངས་པའི་སྔོན་ལ་ཁོ་སྐོམ་པ་སེལ་གྱི་ཡོད་པ་འགྲོ། གསུངས་ཚར་བའི་རྗེས་ལ་ཡང་སྐོམ་པ་སེལ་མེད་པ་འགྲོ་མ་རེད་བ། ཁོ་སྐོམ་པ་སེལ་མེད་པ་དེ་ཁོ་རང་རང་བཞིན་གྱིས་རེད་བ། ཆོས་ཉིད་ཀྱིས་རེད་བ། སངས་རྒྱས་བཅོམ་ལྡན་འདས་ཀྱིས་གནང་ཡ་འདི་ད་དངོས་ཡོད་གནས་ལུགས་འདི་འདི་རེད་ད། གསུངས་པ་ཡིན་དུས་ག་ལ་དཔེ་རྩ་ཆེན་པོ་རེད་ཤག་ང་ཚོ་ཅིག་དངོས་ཡོད་གནས་ཚུལ་དང་འབྲས་བུ་ཆགས་ཡོང་དུས་ག་ལ་གནས་ཚུལ་ག་རེ་བྱུང་བ་ཡིན་ནའི་དགའ་ཡ་མ་དྲག་སྐྱོ་ཡ་མ་དྲག་སེམས་པ་སྙོམས་པོ་བསྡད་ཡིན་པ་ཡིན་ནའི་རེད། ཨ་ནི་སོ་སོ་ཅིག་རྐྱེན་སྡུག་ཅག་འདྲ་བོ་འཕྲད་པ་ཡིན་ན་ཨ་ལས་ད་མི་འདི་ཁོ་རང་རྒྱུ་དང་རྐྱེན་ཅིག་ལ་བརྟེན་ནས་ཨེ་འདྲ་ཅིག་ཆགས་ཤག་ཡིན་པ་ཡིན་ནའི་རྒྱུ་དང་རྐྱེན་གཞན་ལ་ཅིག་འཕྲད་ན་ཡང་ཁོ་ཡང་འགྱུར་བ་འགྲོ་ཡ་ཅིག་རེད་ཤག་ཟེར་ང་ཚོ་སེམས་པ་བསམ་བློ་དཔེ་གུ་ཡངས་པོ་སྐྱིད་པོ། ཨ་ནི། ལམ་སང་འགྱུར་བ་མ་འགྲོ་བ་ཡིན་ནའི་ད་དཔེ་ཆ་བཞག་ན་ང་ལ་མི་གཅིག་གིས་ཁོང་ཁྲོ་ལངས་པ་ཡིན་ནའི། ང་ཁོང་ཁྲོ་ཟ་གི་འདུག་ར། དྲང་པོ་བཤད་ཁོང་ཁྲོ་ཟ་གི་རེད། ཡིན་པ་ཡིན་ནའི་ང་ནང་ཆོས་མ་ཤེས་ནས་ངས་ཁོང་ཁྲོ་ཟ་ཡ་དེ་ཆུ་ཚོད་2་ཉི་མ་ད་བདུན་ཕྲག་གཅིག་རིང་ལ་ང་ཁོང་ཁྲོ་ཟ་ད་མི་དེ་ང་ནག་པོ་བྱས་སོང་བསམ་ནས་ང་བདུན་ཕྲག་གཅིག་བསྡད་ཀྱི་ཡོད་པ་ཡིན་ན། ད་ནང་ཆོས་ཤེས་ནས་ད་ང་ཁོང་ཁྲོ་ཚོ་ཟ་རེད། ད་ཡིན་པ་ཡིན་ནའི་ཨ་ལས་ཨེ་འདྲ་རེད་མི་འདུག་ཨེ་འདྲ་རེད་མི་འདུག་ཨ་ནི་ཁོ་རྒྱུ་དང་རྐྱེན་ལ་བརྟེན་ནས་འདི་ཅིག་བྱུང་ཤག་ཟེར་ནས་ང་རང་བསམ་སྟངས་ག་ལེ་ག་ལེ་ད་ང་ཉི་མ་གཅིག་ཉི་མ་ཆུ་ཚོད་1་ནང་ལ་ཅིག་ཁོང་ཁྲོ་ཉུང་རུ་འགྲོ་ཡ་དངོས་གནས་རིམ་པ་བྱས་ནས་ཨ་ནི་འགྱུར་བ་ཡོང་ཡ་དེ་ཏན་ཏན་རེད་ཤག་ར། ཨ་ནི་དེ་ཡིན་དུས་ག་ལ་ད་དངོས་གནས་བོད་པ་ཟེར་མཁན་དཔེ་བསོད་བདེ་ཆེན་པོ་མཐོང་གི་ཡོད་ངས། ཁོ་ཁ་བའི་གཅེས་ནོར་ཟེར་དུས་ག་ལ་ཆོས་རེད་ཤག་འདི་བོད་པ་ཚོ་བསོད་ནམས་ཆེན་པོ་བཟོ་མཁན་ཆོས་འདི་རེད་ཤག་བོད་པའི་རིག་གཞུང་འདི་རྩ་ཆེན་པོ་བཟོ་མཁན་འདི་ཆོས་འདི་རེད་ཤག་སྐད་ཡིག་དེ་རིན་ཐང་ཆེན་པོ་བཟོ་མཁན་འདི་ཆོས་རེད་ཤག་ཅིག་ང་ཚོ་དུག་ལོག་སྙིང་རྗེ་པོ་དང་ག་རེ་མོ་ག་རེ་ཡིན་ནའི་རིག་གཞུང་ག་ཚོད་ཕྱུག་པོ་ཡོད་ནའི་ལུང་པ་གཞན་དག་ཚང་མ་ད་ཁོང་ཚོ་ཡོད་རེད་ཁྲ་སིང་སིང་། ད་དུག་ལོག་སྙིང་རྗེ་པོ་དགོས་མ་རེད་ལབ་ཀྱི་མེད་ར། ཁོ་འདི་གོས་དང་རྒྱན་ཆ་དེ་ཚོ་ལ་རྒྱབ་ལྗོངས་མང་པོ་ཡོད་ར། དམིགས་བསལ་གྱི་ནང་དང་ཕྱི་ལོགས་ཟུང་འབྲེལ་གྱི་ཐོག་ནས་བྱས་པ་ཡིན་ན་ཁོ་རྒྱན་ཆ་ནང་བཞིན་ཆགས་ཡོང་གི་ར། དེ་མ་གཏོགས་ཁོ་རང་ནང་ལོགས་ལ་ལྟ་གྲུབ་དང་འདི་འདྲ་ག་ཡང་མེད་དུས་ག་ལ་ཁྲ་ཁྲ་སིང་སིང་དེ་ད་འདི་ལས་ད་བྱ་དང་བྱིའུ་དང་འདི་ལས་སྙིང་རྗེ་ཡོང་གི་ད། ཁོ་འདི་གཤོག་པ་ཁ་ཡང་ཆེ་ཡོང་དུས་ག་ལ་བྱ་གི་ཚོན་ཁྲ་འདྲ་བོ་དང་འདི་འདྲ་འདྲ་མི་འདྲ་ཡོང་གི་ད། ཨ་ནི་མི་རིགས་གཞན་དག་གི་གོས་དང་རྒྱན་གོས་ཚང་མ་དཔེ་ད་སྙིང་རྗེ་པོ་ནི་ཁྲ་ཁྲ་སིང་སིང་ཚང་མ་འདུག་འདི་ཡིན་དུས་ག་ལ་དཔེ་གལ་ཆེན་པོ་རེད་འདུག་ར། ཨ་ནི་སྐད་ད་ང་ཚོ་བོད་པའི་སྐད་འདི་སྦྱང་དགོས་རེད་ཟེར་ཡ་ཅིག་ཡོད་ར། བསམ་བློ་ཡག་པོ་བཏང་ན་བོད་སྐད་དང་ནང་ཆོས་འབྲེལ་བ་ག་གེ་མེད་ད། ཆོས་མེད་ད། ཨ་ནི་སྐད་ཚང་མ་གཅིག་པ་ར། ངས་ཁྱོད་ཆུ་འཐུང་གི་མེད་ལབ་ནའི་འདྲ། Do you want to drink water ལབ་ནའི་འདྲ། आप पानी पिएंगे ལབ་ནའི་ཁོ་གོ་བརྡ་ནི་འཕྲོད་ར་ཡ། ཁོ་བྱེད་ལས་ནི་གཅིག་པ་རེད། སྒྲ་གི་ཁྱད་པར་ཏོག་ཙམ་ཤོར་གི་རེད་མ་གཏོགས་གཞན་དག་གང་ཡང་མི་འདུག་བོད་པ་ལ་ཡ་ཁེ་བཟང་ག་རེ་ཡོད་ལབ་ན། རིག་གཞུང་དང་ཆོས་དང་སྐད་ཡིག་ཚང་མ་ངོ་བོ་གཅིག་ཏུ་འདྲེས་ཡོད་དུས་ག་ལ་གཅིག་བཤད་ན་ཕར་ཕྱོགས་དེ་རང་བཞིན་གྱིས་ཤེས་འགྲོ་ཡ་འདྲ་བོ་ཅིག་དཔེ་ཁེ་བཟང་ཆེན་པོ་རེད་འདུག་ར། ཨ་ནི་རིག་གཞུང་དང་ཆོས་དེ་ཡུན་རིང་པོ་འདྲེས་པ་ཡིན་དུས་ག་ལ། ནང་ལྟ་གྲུབ་དེ་ནི་ཕྱི་གི་ངོ་བོ་གཟུགས་སུ་ད་བཀོད་བྱ་ད་སྐོར་ར་འགྲོ་ཡ་འགྲོ་ད་མཆོད་རྟེན་བརྩིག་ཡ་འགྲོ་ད། ད་དེ་ལ་ཁེ་བཟང་ཅིག་ཡོད་ར། གྱོང་ཞིག་འདུག་བསམ་བཏང་ན། ཁེ་བཟང་ག་རེ་ཤག་ལབ་ན། ང་ཚོ་ལས་དང་པོ་པ་ཡིན་དུས་ག་ལ། ཅིག་སྐོར་ར་འགྲོ་ཟེར་དུས་ག་ལ་ང་ཚོ་ད་སྐོར་ར་འགྲོ་དགོས་མ་རེད་ད། ང་ཚོ་འདི་ཐབས་ལམ་འདི་འདྲ་ཅིག་ཡོད་ལབ་དགོས། ཕྲག་པ་གཡས་པ་ལ་སངས་རྒྱས་སྒོམ། ཨ་ནི་སྒོམ་པ་ག་ཚོད་རྒྱག་པ་ཡིན་ནའི་ང་ཚོ་སྐོར་ར་འགྲོ་བ་དང་གཅིག་པ་ཡོད་རེད་ལབ་ད། ཡིན་པ་ཡིན་ནའི་ང་ཚོ་ལས་དང་པོ་པ་ཡིན་དུས་ག་ལ་ལམ་སང་དྲན་པ་བརྗེད་འགྲོ་གི་ད། ཕྲག་པ་གཡས་པ་ལ་སངས་རྒྱས་སྒོམ་ཡ་ད་དེ་མིན་པ་བྱས། ང་ཚོ་དཔེ་ད་སྐོར་ར་ལ་དངོས་སུ་གཟུགས་པོ་དངོས་སུ་འགྲོ་བ་ཡིན་ན། ང་ཚོ་དྲན་པ་ཏིས་བརྟན་པོ་བསྡད་ཡ་འགྲོ་ཡོང་གི་ད། ད་ག་ནང་བཞིན་དུ་མཆོད་རྟེན་མཇལ་ཡོང་དུས་ག་ལ་དེ་བག་ཆགས་དེ་ད་སོ་སོ་དེ་ཐག་ཉེ་བོ་འགྲོ་ཡོང་གི་ད། ཅིག་ལྟ་གྲུབ་དེ་ལྟ་གྲུབ་རང་གི་གཟུགས་མེད་ཀྱི་ལྟ་གྲུབ་ཀྱི་རང་གི་ངོ་བོ་ལ་གནས་པ་ཡིན་ན་ང་ཚོ་སེམས་པ་ལ་དེ་དྲང་པོ་བཤད་ན་དེ་ག་རེ། ཡུན་རིང་པོ་གནས་དཔེ་དཀའ་ལས་ཁག་པོ་རེད་ད། དེ་མིན་པ་བྱས་ནི་ཕྱི་ལོགས་ཀྱི་གཟུགས་ཀྱི་ཐོག་ནས་ཡང་མཐོང་ཡོང་དུས་ག་ལ་ཅིག་དེ་ལ་ཡང་གོམས་འདྲིས་དང་བག་ཆགས་ཡོང་ཡ་དཔེ་གལ་ཆེན་པོ་རེད་ད། ཡང་གྱོང་དེ་ག་རེ་ཞེ་ལབ་ན། ཕྱི་ལོགས་ད་ཡུལ་སྲོལ་གོམས་གཤིས་ཀྱི་ངོ་བོ་ལ་འགྱུར་ར་ཆོས་དེ། ཡང་ཁོ་དངོས་གནས་རྒྱབ་ལྗོངས་དེ་དྲན་པ་བྱས་ཡང་དེ་སྐྱོན་འབྱུང་གི་འདུག་ར། ཡིན་པ་ཡིན་ནའི་ཁོ། ད་སོ་སོའི་ངོས་ནས་དེ་དབུ་མའི་ལམ་འདི་འཚོལ་དགོས་དེ་རེད་ཤག་རིག་གཞུང་འདི་ལ་རིག་གཞུང་དང་ཆོས་དེ་ཟུང་དུ་འབྲེལ་ནས་ར། འདི་གྲ་སྒྲིག་བྱས་དུས་ག་ལ་ང་དཔེ་ག་རེ་བཞག་འོས་ན་དྲན་སོང་། དཔེ་དེ་འདི་ཅིག་བཤད་ན་དེ་མཐུན་གྱི་མེད་ན་དྲན་སོང་། དཔེ་ཆ་བཤད་ན། རིག་གཞུང་གི་ཐོག་ནས་ཆོས་ད་ལག་པ་ཉོབ་ཆུང་ཆུང་ཡོད་པ་འདི་ར། ང་ཚོ་དཔེ་ཆ་བཤད་ན་སྦ་ཁུག་ནང་ལོགས་ལ་ཌོ་ལར་འབུམ་གཅིག་འཁྱེར་བསྡད་པ་འདྲ་ཅིག་ཁོ་མཉམ་དུ་ཡོད་རེད་དེ། ཡིན་ནའི་ཁོ་བེད་སྤྱོད་རྩ་བ་ཉིད་ནས་མ་བཏང་རྒྱུ་འདྲ་བོ་རེད་ད་ང་ཚོ། རིག་གཞུང་ད་སྐོར་ར་རྒྱག་ཡ་ད་ཚང་མ་ཡོད་པ་བྱས། དེ་རྒྱབ་ལྗོངས་ལ་བསམ་བློ་མ་བཏང་ཡ་དེ། ད་བོད་པ་དངོས་གནས་ཅན་བསམ་བློ་བཏང་ཡ་འདི་ག་ལ། དང་པོ་ནས་རིག་གཞུང་མཉམ་དུ་ཡོད་དུས་ག་ལ་ད་ལག་པ་འཆང་ཆོག་ཆོག་འདྲ་བོ་ཅིག་རེད། ཁ་ལག་མ་བཟོ་ནས་ཐུར་མ་དེ་ཁ་ནང་བླུགས་ཆོག་ཆོག་རེད་ནས་ཟ་བ་མ་རེད། མཉམ་དུ་ཡོད་དྲན་ནས་ད་ཕྱི་རྒྱལ་དེ་ཚོ་སླེབས་ར། ཁོ་ཚོ་རྒྱུ་མཚན་དང་འདི་འདྲ་རྒྱབ་ལྗོངས་རྩད་བྱེད་དུས་ག་ལ་དང་པོ་འདི་སླེབས་ཨ་ནི། དེ་ཁ་ལག་བཟོས་གྲ་སྒྲིག་བྱས་ཚང་མ་མགོ་ནས་བྱེད་དགོས་འདུག་ད་བོད་པ་དེ་འདི་འདྲ་རེད་མི་འདུག་ཁོ་དང་པོ་ནས་དེ་དཀྱིལ་ལ་ཁུར་བསྡད་དེ་ཡོད་རེད་དེ། ཡིན་པ་ཡིན་ནའི་ད་ཐག་ཉེ་དྲགས་ན་མཐོང་གི་མ་རེད་ཟེར་བརྗོད་ར། འདི་རེད་ཤག་བོད་པ། ཐག་ཉེ་དྲགས་ནས་འདི་མ་མཐོང་ཡ་གཅིག་ཨ་ནི་སོ་སོ་དོ་སྣང་མ་བྱས་གཉིས། དེ་འདྲ་བྱས་ནས་རེད་ཤག་ད་སྐད་ཆ་ག་བ་ལས་ལས་གོ་ཚུལ་འདུག་ཨ་ནི་ང་དེ་འཁྲུག་ཡོད་མེད་དེ་སླེབས་ཡོད་མེད་ཧ་གོ་མ་སོང་ར། ད་ངས་དེ་ད་ལྟ་བར་དུ་བཤད་རྒྱུ་དེ་ད་ཚུར་ཕྱོགས་བསྡུས་བྱས་ན་ར། ཨ་ནི་ནང་ཆོས་བྱས་ཡོང་དུས་ག་ལ། དཔེ་ཆ་བལྟས་བྱས་ང་ཤེས་སོང་ལབ་ཡ་ཁྱོན་ནས་མི་འདུག་ར། ལྟ་བ་དེ་སྦྱང་དུས་ག་ལ། ཨ་ནི་གོམས་འདྲིས་བྱེད་དུས་ག་ལ་ང་ལམ་སང་འགྱུར་བ་འགྲོ་མ་སོང་ལབ་ཡ་ཁྱོན་ནས་མི་འདུག་ཁོ་གོམས་འདྲིས་ཡུན་རིང་པོ་ཅིག་ཐེབས་ནས་ཨ་ནི་སོ་སོ་འགྱུར་བ་འགྲོ་དགོས་དེ་རེད་ཤག་ཨ་ནི་ང་རང་ད་ལྟ་བོད་ཀྱི་སྐད་ཡིག་ལ་སྤྲོ་སྣང་སླེབས་པ་དེ་གཅིག་ཁོ་རང་ད་ཆོས་དང་མཉམ་དུ་མ་སྦྱར་བ་ཡིན་ནའི་ཁོ་རང་བོད་ཀྱི་སྐད་ཡིག་དེ་ཕྱུག་ཐག་ཆོད་རེད་ཤག་རྩོམ་རིག་འདི་དང་ག་རེ་ཡིན་པ་ཡིན་ནའི་ར། སོ་སོ་ཆོས་ལ་འདི་ག་ཟིག་གི་དད་པ་དང་འདི་འདྲ་མེད་ན་མེད་པ་ཡིན་ནའི་ར། རྩོམ་རིག་འདི་ཕྱུག་ཐག་ཆོད་རེད་ཤག་ར། ཅིག་དཔེ་བྲོ་བ་མེད་རྒྱུ་དེ་འདྲ་ཁྱོན་ནས་རེད་མི་འདུག་ར། གཉིས་ནས་ཆོས་དང་འབྲེལ་ནས་ཨ་ནི་འདི་སྐད་ཡིག་སྦྱང་བ་ཡིན་ན་དཔེ་ད་ང་ཚོ་སྐད་ཡིག་གཞན་དག་ནས་ཆོས་སྦྱང་བ་ལས་ཁོ་རང་ཆོས་དེ་ནི་བོད་ཀྱི་རིག་གཞུང་དང་མཉམ་དུ་ད་ལྟ་བོད་ཀྱི་ནང་ཆོས་དེ་ཨ་ནི་ལོ་སྟོང་ཕྲག་འདི་གའི་རིང་ལ་ཡང་ད་བོད་ཀྱི་རིག་གཞུང་བོད་ཀྱི་སྐད་ཡིག་དང་མཉམ་དུ་འདུག་སེ་བྱས་སླེབས་ཡོང་དུས་ག་ལ་ཅིག་དངོས་གནས་ཆོས་དེ་གི་བྲོ་བ་མ་བཟོ་ནས་བོད་སྐད་ནང་ལོགས་ནས་སློབ་སྦྱོང་བྱས་དུས་ག་ལ་ཡག་ཤོས་དེ་རེད་ཤག་ང་རང་སྤྲོ་སྣང་ལས་དེ་ད་དོན་ཚན་གཉིས་འདྲ་ཆགས་སོང་ར། སྤྲོ་སྣང་ཨ་ནི་ཅིག་ཁོ་རང་བྲོ་བ་མྱངས་ནས་སླེབས་པ་དང་ཨ་ནི་ཆོས་ལ་འདི་རྩ་ཆེན་པོ་མཐོང་ནས་ཨ་ནི་འདུག་སེ་ལས་འདྲ་ཆགས་སོང་ར། ཨ་ནི་མཐའ་མ་དེ་ལ་ཡང་ང་ཐུགས་རྗེ་ཆེ་ཞུ་ཡིན་ར། དེ་སྔོན་ལ་2011་ལོ་ལ་ཡིན་ན་བོད་རིག་པའི་ཟབ་སྦྱོང་ལ་འདུག་སེ་མཉམ་ཞུགས་བྱ་ཡི་གོ་སྐབས་བྱུང་། ཨ་ནི་ད་དངོས་གནས་ང་ཚོ་ད་ལྟའི་ཆ་ལ་ང་ཚོ་ཁ་བའི་གཅེས་ནོར་ཟེར་ནས་མ་ཟེར་ནས་ར། ཨ་ནི་ད་ལྟ་བོད་པའི་སྤྱི་ཚོགས་ནང་ལོགས་ལ་བོད་ཀྱི་ཆོས་དང་རིག་གཞུང་ཨ་ནི་འདུག་སེ་ད། བདག་པོ་རྒྱག་མཁན་གྱི་མི་ཁ་ཤས་ཅིག་ཡོད་ར། ཤེས་ཡོན་ཅན་དེ་ཚོ་རེད་ཤག་ར། ཁ་བའི་གཅེས་ནོར་ཟེར་ནས། ཁོ་དེ་དགེ་བཤེས་ལྷག་རྡོར་ལགས་དང་དགེ་བཤེས་རྒྱལ་མཚན་ལགས། རྒན་ནཱ་ག་སངས་རྒྱས་བསྟན་དར་ལགས་གཙོས་པའི་ད་ཁོང་རྣམ་པ་རེད་ཤག་ར། ཁ་བའི་གཅེས་ནོར། ཨ་ནི་ང་ཚོ་གཞོན་སྐྱེས་ནང་ལོགས་ལ་འདི་དཔེ་འཐུས་ཤོར་འགྲོ་གི་འདུག་བོད་སྐད་བོད་ཡིག་འདི་དཔེ་མཁྲེགས་པོ་རེད། ཨ་ནི་ཟབ་སྦྱོང་འདི་འདྲ་གོ་སྒྲིག་བྱས་ཡོང་དུས་ག་ལ་ཨ་ནི་ཟབ་སྦྱོང་ལ་མ་ཡོང་བ་དང་དེ་མཉམ་ཞུགས་མ་གནང་ཡ་ང་ཤེས་ཀྱི་མ་རེད་བསམ་བྱས། དེ་ཡིན་དུས་ག་ལ་ད་མཐའ་མ་དེ་ལ་ཡང་མཐའ་མ་དེ་ལ་ནི་ངས་རྣམ་པ་ཚོ་ལ་རེ་བ་ཞུ་ཡ་དེ་ནི་ང་ཚོ་ཁ་བའི་གཅེས་ནོར་དེ་བཙན་བྱོལ་ནང་ལོགས་ལ་ཡང་ང་ཚོ་ཁ་བའི་གཅེས་ནོར་ཟེར་དེ་ག་རེ་རེད་ཤག་ཨ་ནི་སོ་སོ་ལ་ཁེ་ཕན་འདུག་མི་འདུག་རྩད་བཅད་བྱས། ཨ་ནི་ཁོང་རྣམ་པ་ལ་འདི་ཚོགས་གཉིས་ཡིད་བཞིན་གྱི་ནོར་བུ་ལ་བྱི་དོར་མ་བྱས་ན་ཨ་ནི་དགོས་འདོད་ཀྱི་འབྲས་བུ་འབྱུང་མ་རེད་ཟེར་ཤོ་ལོ་ཀ་བརྗོད་ར། ད་ང་ཚོ་དགོས་འདོད་ཡིད་བཞིན་གྱི་ནོར་བུ་དེ་ཁོང་རྣམ་པ་ཆགས་བསྡད་ཡོད་ར། དགེ་བཤེས་ལྷག་རྡོར་ལགས་དང་ཨ་ནི་རྒན་ལགས་ད་བོད་པའི་ཆོས་དང་རིག་གཞུང་གི་ངོ་བོ་དུ་བཟུང་བསྡད་མཁན་གྱི་སྐྱེས་བུ་དེ་ཚོ་ཆགས་བསྡད་ཡོད་རེད། ཨ་ནི་རེ་བ་ག་རེ་ཞུ་ཡིན་ལབ་ན། འདི་ཧ་གོ་བྱས་ནས་ཨ་ནི་འདི་ལ་ཨ་ནི་བྱི་དོར་ག་ཚོད་བཏང་ཐུབ་པ་ཡིན་ནའི་འདི་གི་ཨ་ནི་ཁེ་བཟང་ལེན་རོགས་བྱེད་ཞུ་ཡིན་ར། ཨ་ནི་ང་རང་འདྲ་བོ་ཅིག་ལ་ཆ་མཚོན་ན་ད་ཞུས་ཟིན་པ་ནང་བཞིན་དུ་ང་རང་གི་མི་ཚེ་ལ་ ནི་དཔེ་ད་ཅིག་རྩ་ཆེ་ཤོས་དེ་བོད་ཀྱི་ཆོས་དང་སྐད་ཡིག་ད་ག་རང་ཆགས་བསྡད་ཡོད། ནི་མ་འོངས་པ་ལ་ཡང་ཅིག་ལས་ཀ་ཅིག་བྱེད་པ་ཡིན་ནའི་ག་རེ་བྱེད་པ་ཡིན་ནའི་བོད་ཀྱི་ཆོས་དང་སྐད་ཡིག་དེ་ང་རང་ད་ཡོད་ན་མེད་ན་ཆགས་བསྡད་ཡོད། ད་མེད་ས་ལ་ཁྱོན་ནས་ད་བསྡད་ཐུབ་ས་མ་རེད་ཞུ་ཡ་ཡིན་ར། ཨ་ནི། སོ་སོའི་ངོས་ནས་དུས་ཚོད་ད་མི་ཚེ་ནང་ལོགས་ལ་ག་ཚོད་མོ་ག་ཚོད་བྲེལ་བ་ཚ་བོ་ཡོད་པ་ཡིན་ནའི་དུས་ཚོད་བཏོན་མ་ཐུབ་ཡ་རྩ་བ་ཉིད་ནས་ཡོད་མ་རེད། ད་ལྟ་ཀྲིཤ་ན་མུར་ཏི་གིས་དཔེ་ཅིག་དྲན་སོང་ར། གལ་སྲིད་ཁྱོད་རང་ཚོའི་མི་ཚེ་ནང་ལོགས་ལ་ཡ་ད་སང་དེ་སོ་སོ་དགའ་ཉེ་དེ་ཚོ་ལ་སྐད་ཆ་ག་གམ་གྱི་ཤེས་ཀྱི་ཡོད་པ་དེ་ཚོད་ཀྱི་ར། དེའི་ནང་ལོགས་ནས་ཁྱོད་རང་ཚོ་གི་བརྒྱ་ཆ་10ཐམ་པ་བཏོན་བྱས་ཁྱོད་རང་ཚོ་ལས་ཀ་ཅིག་བྱས་པ་ཡིན་ན། ཁྱོད་རང་ཚོ་མི་ཚེ་ནང་ལོགས་ལ་ཡ་ཨ་ནི་ལས་ཀ་འདིའི་ཐོག་ནས་དཔེ་མཁས་པ་ཆགས་ཀྱི་རེད་གསུངས་ར། ཨ་ནི་ད་ང་ཚོ་འདི་གོང་དུ་ཞུས་ཟིན་པ་ནང་བཞིན་དུ་བོད་པ་ཟེར་བ་དེ་ཅིག་སོ་སོ་རིག་གཞུང་དཀྱིལ་མ་ལ་འཁོར་བསྡད་དེ་ཡོད་དེ་ཡིན་པ་ཡིན་ནའི་མི་སྐབས་ཅིག་བསྡད་རྒྱུ་དང་གཅིག་པ་རེད། དཔེ་ཆ་བཞག་ན། Five star hotel ཟ་ཁང་དཔེ་རྫིག་པོ་ཅིག་ལ་ར། ང་ཚོ་དེ་འོང་གནས་སྐོར་དང་གནས་སྐོར་འགྲོ་གི་རེད། བཀའ་སློབ་ཞུ་གར་འགྲོ་གི་རེད། གཏམ་བཤད་ལ་འགྲོ་གི་རེད། ཡིན་ནའི་དེ་མིག་བཙུམ་ར་ཨམ་ཅོག་སྒང་ནས་འགྲོ་རྒྱུ་དང་གཅིག་པ་རེད། སྐད་ཆ་འགྲོ་ཤེས་ར། Five star hotel ལ་ར། སོ་ལ་བིར་སྨན་བརྒྱབ་ནས་འགྲོ་བ་དང་གཅིག་པ་རེད། ང་ཚོ་འགྲོ་སྟངས་དེ། གནས་སྐོར་འགྲོ་ར། གནས་དེ་གི་ལོ་རྒྱུས་ག་རེ་རེད་ཤག་སྐྱེས་བུ་དམ་པ་སུ་བྱོན་ཤག་ཨ་ནི་ཟབ་སྦྱོང་འགྲོ་བ་ཡིན་ནའི་ཅིག་ད་ཁོ་ད་ཅིག་བཤད་བསྡད་འདུག་ང་གོ་ས་མ་རེད། ད་ང་ལག་འཁྱེར་དེ་བྱུང་ན་འགྲིག་ཤག་བསམ་ནས་ད་སོ་སོ་ངོས་ནས་ད་དེ་ཅིག་དོན་གཉེར་བྱས་ཀྱི་ད་དེ་སྐྱོན་དེ་ལས་སྐོར་གཞན་ཁོ་དང་པོ་ནས་ཡོད་ཡོད་རེད་ད། དེ་ཡིན་དུས་ག་ལ་སོ་སོ་ངོས་ནས་ད་འབད་བརྩོན་ཕར་ཏི་བྱས་བྱས་འདི་བྱེད་རོགས་བྱེད་ཞུ། ལགས་སོ། ཨོ་བཀྲ་ཤིས་བདེ་ལེགས། དེ་འདི་ངའི་བསམ་པ་ལ་ཁྱེད་རང་གིས་ད་ཅི་དེ་ཆུང་ཆུང་གི་དུས་སྤུ་གུ་ལ་དེ་ད་སྒྲུང་གི་བག་ཆགས་བཞག་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་གསུངས་སོང་། ཨོ་འདིའི་ངོས་ནས་སྔོན་མ་ནས་ང་རང་ལ་བསམ་ཚུལ་དེ་འདྲའི་རེ་བ་ཅིག་ཡོད་བསྡད་ཡོད། ཨ་ནི་བྱས་ཙང་ད་ང་ཚོ་གི་སྒྲུང་ད་སྒྲུང་འབྲི་མཁན་སྒང་ལ་དེ་ད་མང་པོ་ཅིག་སྐྱེད་སྲིང་བྱེད་དགོས་ཀྱི་ཡོད་ར། སྒྲུང་འབྲི་མཁན་ལ་མཐོང་ཆེན་བྱེད་དགོས་ཀྱི་ཡོད་ར། དེའི་ཐོག་ལ་ཁྱེད་རང་གིས་ག་འདྲས་འདྲ་པོ་བྱས་ན་དགའ་གི་འདུག་བསམ་གི་དགོངས་ཀྱི་འདུག་རེད་ཟེར་ན་ང་ཚོ་སྒྲུང་འབྲི་མཁན་དང་འདི་ཉུང་ཉུང་རོགས་ལ་འདི་ལ་མཐོང་ཆེན་འདྲ་པོ་བྱས་བདག་པོ་རྒྱག་མཁན་ཞུ་ཞུ་མེད་པ་ཟེར་མཐོང་གི་འདུག་ད་དེ་སྐད་ཆ་ཐ་མ་ཞིག་དང་བདག་པོ་རྒྱག་མཁན་ཡོང་བ་རེད་བྱས་བྱས། ད་བོད་པའི་སྤྱི་ཚོགས་ཀྱི་ཐབས་སྐྱོ་ནས་གནས་ཚུལ་རེད། ད་དེ་དངོས་གནས་ཚུལ་ར། ཨ་ནི་སྒྲུང་དེབ་གཅིག་པོ་མ་རེད། ཤེས་ཡོན་ཅན་མང་པོ་ཞིག་ལ་ལས་ཀ་བྱེད་ས་མ་རག་པ་དང་། ནི་ཅིག་སྤྱི་ཚོགས་ནང་ལོགས་ལ་དངོས་གནས་ལྟོ་གོས་ཚད་དང་ལྡན་པ་རེད། དངོས་གནས་ད་ང་ཚོ་མཐོང་ཡོང་གི་ད། མི་སྣ་ཤེས་ཡོན་ཅན་དེ་ཚོ་བདག་པོ་རྒྱག་གི་འདུག་མི་འདུག་ར། ཡིན་པ་ཡིན་ནའི་སོ་སོ་ངོས་ནས་བོད་པའི་སྤྱི་ཚོགས་ལ་བོད་པའི་མི་རབས་གཞུག་མ་ལ་ཞེ་ཞེན་དང་ཞེན་ཁོག་དེ་འདྲ་ཡོད་པ་ཡིན་ན། དང་པོ་ཉིད་ནས་ཀུན་སློང་དེ་ཨ་ནི་ཅིག་མི་ཅིག་ཅིག་འགྲིག་རེད་ཅིག་ཡོང་གི་རེད། དེ་ཀུན་སློང་དེ་ཁྱེར་ནས་བྱེད་ག་འགྲོ་བ་ཡིན་ན། ངའི་གྲུབ་འབྲས་དེ་ཡང་ག་འདྲ་ཡིན་མིན་ཧ་གོ་མ་སོང་ར། ཡིན་ནའི་སོ་སོ་ངོས་ནས་ད་ངེད་ཀྱིས་ཕན་པ་ཅིག་བྱེད་ཀྱི་ཡིན་དྲན་བྱས། དེ་འདྲ་གཅིག་བཏོན་པ་ཡིན་ན་ཡང་མི་མང་པོ་ཅིག་དེ་ལ་ཡང་མིག་དཔེ་ལྟ་བྱེད་ཡོད་རེད་བ། དེ་ལ་སྒྲུང་དེབ་ཀྱི་འགན་འཁྱེར་མཁན་ཡོད་རེད་བ། དང་པོ་ནས་ཁོང་ཚོ་གིས་ཡང་དེ་ལ་མིག་དཔེ་ལྟ་བྱེད་ནི་ཅིག་ཡར་རྒྱས་འགྲོ་ཡ་འགྱུར་བ་འགྲོ་ཡ་ཏན་ཏན་ཡོང་གི་དྲན་གྱི་འདུག་ར། ཨ་ནི་ད་ང་རང་བསམ་ཚུལ་བཤད་པ་ཡིན་ན་སྒྲུང་དེབ་བྲིས་སྟངས་འདི་ཞེ་པོ་ཅིག་དཀའ་ལས་འོང་མ་བསམ་པ་བྱས། ང་ཚོ་དུས་རྒྱུན་ནས་བེད་སྤྱོད་བྱས་ཀྱི་ཐ་སྙད་ཏིས་ལས་སླ་རུ་བཏང་ཡ་འགྲོ། དཔེ་བྱས་ན་གོང་དུ་ཞུས་པ་ནང་བཞིན་དུ་ངའི་ཀློག་དེབ་བདུན་པ་བརྒྱད་པ་ནང་ལོགས་ལ་འཕགས་པ་ཐོགས་མེད་ཀྱི་རྣམ་ཐར་འདི་ཁོ་རང་ལྟར་བ། དེ་ནང་ལོགས་ལ་ང་ཁ་སང་ང་རང་ཅི་བསྟན་པ་ང་རང་ཚིག་གཅིག་གཉིས་ཤིག་གོ་སོང་མ་སོང་། ཁྱེད་ཚོ་སོ་སོ་ད་ངོ་མ་ཞིག་ན་ཝཱ་ར་ཎ་སི་འཛིན་པའི་ཁུལ་ར། ད་ལྟའི་ཚིག་དེ་འདྲའི་དྲག་པོ་འགྲེལ་བཤད་ག་འདྲ་འགྲོ་རྒྱག་པ་ན་དྲན་བྱས་ང་རང་འཁོར་སོང་ར། ཐ་སྙད་དེ་ཚོ་ལས་སླ་རུ་བཏང་། ཨ་ནི་གཅིག་སྒྲུང་དེབ་ཡོང་ག་རེ། ཨིན་ཇི་འདྲ་བོ་ཞིག་ལ་ཆ་མཚོན་པ་ཡིན་ན། སྒྲུང་དེབ་ཐུང་ཐུང་མ་ཡིན་པ་བྱས། སྒྲུང་དེབ་ད་ཐུང་ཐུང་ཟེར་དུས་ག་ལ་རི་བོང་དང་སྤྱང་ཀི་གི་སྒྲུང་ཟེར་བཟོ་འདྲ་མ་ཡིན་པ། བརྩམས་སྒྲུང་ཏིས་རིང་ང་བྱས། ཡིན་པ་ཡིན་ནའི་ཁོ་སྐད་ཡིག་གི་གནས་ཚད་དེ་ཏིས་དམའ་བོ་ཡོད་དུས་ག་ལ་ཅིག་ཀློག་པ་ཡིན་ན་ཀློག་བདེ་བོ། ཨ་ནི་ཅིག་བྲོ་བ་རྙེད་ཚར་བའི་རྗེས་ལ་ཡང་ཁོ་རིང་པོ་ཡིན་དུས་ག་ལ་ལམ་སང་ཚར་མ་ཤག་ཅིག་ཁོ་མུ་མཐུད་ནས་ཀློག་ཡ་འབྱོར་ར། དེ་འདྲའི་རིགས་བྲིས་ཐུབ་ན་ཡག་པོ་འདུག་དྲན་གྱི་ཡོད། ལན་ཏག་ཏག་ཐེབས་མེད་ཧ་མ་སོང་། ད་ལྟ་དྲ་ཐོག་ནས་དྲི་བ་ཞིག་འདུག་ར། བློ་བཟང་བསྟན་རྒྱལ་ལགས་ཀྱིས། བོད་ཡིག་སྦྱོང་དགོས་པའི་ཐབས་ལམ་གང་དག་ཡོད་དམ། ད་དེ་ ཨོ་ང་ད་གིན་སྐད་ཆ་ཞིག་ལབ་དྲན་པ་བརྗེད་སོང་ར། དེ་སློབ་གྲྭ་ལ་འཛིན་གྲྭ་གཞོན་པ་དེ་ཚོས་ང་ལ་སྐད་ཆ་ད་ངས་རྩོམ་མང་པོ་བྲིས་འདུག་ག་མཚམས་མཚམས་སྐད་ཆ་དྲི་མཁན་གཅིག་གཉིས་བྱུང་གི་ར། ནི་ང་ཚོ་དེབ་ཀློག་ན་དེབ་ག་འདི་དེ་ཀློག་ན་ཡག་པོ་རེད་ཟེར་ར། ངས་ནམ་རྒྱུན་ང་རང་སྒྲུང་དེབ་དགའ་ཤོས་དེ་གི་མིང་ལབ་དགོས་བསམ་སོང་ར། ད་གིན་དྲན་པ་བརྗེད་སོང་། ང་རང་འདྲ་བོ་ཞིག་ལ་ཆ་མཚོན་པ་ཡིན་ན། ང་རི་རྩེ་སྤྲིན་དཀར་ལབ་དེབ་དཔེ་དགའ་བོ་བྱུང་སོང་། སྔ་མ་སློབ་གྲྭ་བ་ལ་རི་རྩེ་སྤྲིན་དཀར། རི་རྩེ་སྤྲིན་དཀར་པོ། ཚེ་རིང་དབྱངས་སྐྱིད་ལགས་ཀྱི་བརྩམས་སྒྲུང་ཡིན་དྲན་སོང་། རྩོམ་པ་པོ་དེའི་མིང་། ནི་བོད་ཡིག་ཟེར་དུས་ག་ལ། ཡི་གེ་དང་པོ་ནས་ཡི་གེ་བྲིས་ཡས་གོང་དུ་ཞུས་པ་ནང་བཞིན་དུ་དང་པོ་ཚིག་ཕྱུག་པོ་དགོས་ར། ཚིག་ཕྱུག་པོ་དགོས་ཡོང་དུས་ག་ལ་དེབ་གཅིག་ནས་འགོ་བཙུགས་ནས་བྱས་ནས་ཡ་འགོ་ནས་གཞུག་བར་དུ་སྨོན་ལམ་ཚིག་མཛོད་བེད་སྤྱོད་བཏང་ནས་ཡང་སེ་ཡང་སེ་ཀློག་ར། སྒྲུང་དེབ་རྐང་གཅིག་ད་ག་རང་གི་བོད་ཡིག་གི་གནས་ཚད་ཡིན་ནའི་རེད། ག་རེ་ནས་ཡར་རྒྱས་འགྲོ་ར། ཁ་ཅན་ཁོ་མང་འདི་ཁང་པ་མ་བཟོ་ནས་ཁོ་ཚིག་གེ་འདི་ཚིག་གེ་གི་རྒྱུ་ཆ་དགོས་ར། ས་པ་དང་རྡོ་འདི་ཚོ་དགོས་ར། འདི་དཔེ་ཀློག་བརྒྱུད་བྱས་རག་ཡ་མ་གཏོགས་སོ་སོའི་ངོས་ནས་ཅིག་བསམ་བློ་བཏང་བྱས་ཅིག་མེད་ས་ནས་ཡོད་པ་འགྱུར་འགྲོ་ཡ་འདི་གལ་ཡོད་མ་རེད། དང་པོ་ཁོ་བསགས་དགོས་དགོས་ར། དེབ་ཀློག་ནས། དེ་ཡིན་དུས་ག་ལ་བོད་ཡིག་ག་འདྲས་སྦྱང་དགོས་རེད་བྱེད་དུས་དང་པོ་ནི་དཔེ་ཀློག་རྒྱག་དེ་དཔེ་གལ་ཆེན་པོ་རེད། གོམ་པ་དང་པོ་དེ། ནི་དཔེ་ཀློག་བརྒྱབ། ཨ་ནི་སོ་སོ་ད་ག་ལ་གང་འཚམ་སོ་སོ་གི་བསམ་བློ་མར་ཕབ་དུས་ག་ལ་དེའི་དོན་དག་ཇི་མ་ཇི་བཞིན་དོན་དུ་ཡས་ཀྱི་ཚིག་དེ་ང་ལ་ཡོད་བསམ་པའི་གི་གདེང་ཚོད་ཞིག་སླེབས་དུས་ག་ལ་ཨ་ནི་ད་སོ་སོ་ངོས་ནས་གང་མང་མང་བྲིས། ཨ་ནི་བྲིས་དུས་ག་ལ་ང་ཚོ་དཔེ་ཞིག་དང་མི་དེ་ཚོ་ཁ་སང་ནས་ད་ཡི་དྲ་ཐོག་ནས་འདི་བླུགས་འདུག་ར། ཉན་འདི་འདི་མི་དེ་ཚོ་དབྱིན་ཇི་ནང་ལ་མཆན་རྐྱང་རྐྱང་རྒྱག་གི་འདུག་བོད་ཡིག་ནང་ལ་བྲིས་ན་ཅིག་དཔེ་ཞེད་སྣང་ཡོད་པ་བཟོ་འདྲ་ཅིག་བོད་ཡིག་འདི་ལ་སོ་དང་རྭ་ཅོ་དང་དེ་འདྲ་ཡོད་པ་བཟོ་འདྲ་བྱས་ནས་དཔེ་ཞེད་སྣང་ཅིག་དང་། ཞེད་སྣང་དང་ཨ་ནི་ད་ངས་ཅིག་ནོར་ན་འདི་ཡག་པོ་མི་འདུག་དྲན་བྱས་དེ་ཞེད་སྣང་དཔེ་སྤངས་ར། གང་མང་མང་བྲིས། དྲ་ཐོག་ནས་ཡིན་པ་ཡིན་ནའི་ག་བ་ཡིན་པ་ཡིན་ནའི་ད་ང་རང་ལ་ཆ་མཚོན་པ་ཡིན་ན་དྲ་ཐོག་ནས་ཡི་གེ་བྲིས་ནས་དཔེ་ཕན་པོ་བྱུང་། མི་གིས་ད་དང་བླངས་ཀྱི་བཟོ་བཅོས་རྒྱག་མཁན་དེ་འདྲ་ཡོང་དེ་འདྲ་བྱས་བྱས་ཨ་ནི་ངས་ད་སྐད་ཆ་རྡོག་རྡོག་དེ་འདི་རེད། དཔེ་ཀློག་རྒྱག་དེ་གལ་ཆེན་པོ་རེད། ཨ་ནི་དཔེ་ཀློག་རྒྱག་པ་དང་མཉམ་དུ་ཐ་སྙད་དེ་དེ་མར་བྲིས། ཨོ་དེ་ག་ནན་ག་ཅིག་ད་གིན་དྲན་པ་བྱས་སོང་། ད་ལྟ་དྲན་པ་གསོས་ནས་ཡག་པོ་བྱུང་། ཨ་ནི་རྩོམ་བྲིས་དུས་ག་ལ་ཐབས་ལམ་ཡག་ཤོས་དེ་ག་རེ་ཤག་ལབ་ན། ཐ་སྙད་གསར་པ་ཞིག་མཐོང་ར་དེབ་ནང་ལོགས་ལ། ཐ་སྙད་དེ་དཔེ་གསར་པ་རེད་ད། དོན་དག་དེ་ཧ་གོ་བ་ལམ་སང་སོ་སོའི་ངོས་ནས་བེད་སྤྱོད་བཏང་ཡ། དང་པོ་སོ་སོ་བེད་སྤྱོད་བཏང་ཡོང་དུས་ག་ལ་མི་གཞན་དག་གི་ཚིག་དེ་སོ་སོ་གིས་བརྐུས་བྱས་རྐུ་མ་བརྒྱབ་ནས་བྲིས་རྒྱུ་གི་ཚོར་བ་ཡོད་རེད་དེ། ཡིན་མ་ཡིན་ནའི་དེ་མ་རེད། ཚིག་གསར་པ་ཡིན་དུས་ག་ལ་སོ་སོ་ལ་ཚོར་བ་འདི་འདྲ་ཞིག་ཡོང་གི་རེད་དེ། ཡིན་མ་ཡིན་ནའི་ག་ལེ་ག་ལེ་ཚིག་དེ་ཡང་སེ་ཡང་སེ་བེད་སྤྱོད་བཏང་ར་སོ་སོ་ཚིག་ཆགས་འགྲོ་གི་རེད། འོ་དེ་ངས་ཉམས་མྱོང་ཕྲན་བུ་བྱས། ལགས་བཀྲ་ཤིས་བདེ་ལེགས། ངའི་དྲི་བ་དེ་ག་རེ་ཡིན་ཞུས་ན། ད་གིན་གོང་དུ་གཏམ་བཤད་ནང་ལ་གསུངས་སོང་ར། ཨ་ནི་ང་ཚོ་ལ་ཡ་ད་བོད་པ་ལ་ཆ་བཞག་པ་ཡིན་ན། བོད་ཕྲུག་ཅིག་ལ་ཆ་བཞག་པ་ཡིན་ན། བོད་པའི་ནང་ཆོས་དང་པོ་སྐད་ཡིག་སྦྱང་ཡ། དེའི་རྗེས་ལ་ནང་ཆོས་ཀྱི་ལྟ་གྲུབ་དེ་ཚོ་སྦྱང་ཡ་ལ་ཡ། ཕྱི་གི་མཐུན་རྐྱེན་ཆ་ཚང་འཛོམས་བསྡད་པ་རེད་ཅེས་གསུངས་སོང་། དེ་གཅིག་བྱས། ཨ་ནི་དེ་ཡིན་དུས་ཙམ་པ་ད་ངེད་ཀྱི་རྡོག་རྡོག་དྲི་བ་ག་རེ་ཡིན་ཞུ་དུས་ཙམ་པ། ད་གིན་གོང་ལ་ཡ་ད་མེ་ཏོག་ལགས་ཀྱིས་འདི་ནང་ལོགས་ལ་ཡ། བརྒྱུད་རིམ་ནང་ལོགས་ལ་ཡ། སློབ་གཉེར་གནང་བའི་བརྒྱུད་རིམ་ནང་ལོགས་ལ་ཡ། གལ་སྲིད་ང་ཚོའི་གི་བོད་པའི་བོད་ཕྲུག་དེ་ཚོ་ཨ་ནི་དང་པོ་ལས་དང་པོ་དེ་སྐད་ཡིག་ལ་ཡ་དབྱིངས་ཞུགས་ཡ་དང་། བྲོ་བ་རྙེད་ཡ་དང་དེ་ཚོ་ལ་ཡ་ཁྱེད་རང་གི་ངོས་ནས་ཐབས་ལམ་ཐག་ཉེ་ཤོས་རོ་བྱེད་ར་བ། ཐབས་ལམ་ཐག་ཉེ་ཤོས་རོ་བྱེད། འོ། དེ་ཕྱི་རྒྱལ་གྱི་སློབ་ཕྲུག་དང་ལྟོས་པ་ཡིན་ན་ལྷག་པར་དུ་གོ་སྐབས་བཟང་ང་ཅིག་ཡོད་ར་བ། འོ་དེ་བཟང་ས་དེ་ཨ་ནི་ཁྱེད་རང་གིས་ག་འདྲས་རེ་ཅིག་མཐོང་གི་འདུག་གཟིགས་ཀྱི་འདུག་བས། ཁྱེད་རང་གི་མཐོང་སྣང་ཅིག་ཡོད་ར་བ། འོ་དེ་མཐོང་ཡ་དེ་གོ་སྐབས་བཟང་ཤོས་འདྲ་བོ་དེ་ག་འདྲས་གཟིགས་ཀྱི་འདུག་བས། སློབ་སྦྱོང་བྱེད་ཡ་ལ་ཡ་བ་དབྱིངས་སླེབས་ཡ་ལ་རེད་བ། འོ་དེ་ཐབས་ལམ་དེ་ཅིག་ང་ཚོ་ལ་ཡ་ངོ་སྤྲོད་ཞིག་གནང་ཐུབ་པ་ཡིན་ན་འདིའི་བརྒྱུད་ནས་སྐད་མང་པོ་ཅིག་ལབ་བྱས་འདི་གནང་ཡ་ལ་ཁྱད་པར་བཟོ་ས་རེད་ཞུ་ཡ་ཡིན། ཐུགས་རྗེ་གནང་། དང་པོ་འདི་ཞུ་འདོད་བྱུང་། ཨ་ནི་ང་རང་ཚོ་ད་ལྟའི་ད་གནས་སྟངས་སྔ་མ་ང་སློབ་སྦྱོང་བྱས་པའི་གནས་སྟངས་དང་ད་ལྟ་གནས་སྟངས་ལ་འགྱུར་བ་ཆེན་པོ་ཕྱིན་རེད་དྲན་གྱི་འདུག་ར། ཁ་ཅིག་ནང་ན་དཔེ་མཛོད་སྒོ་འགྲམ་འདི་བ་དེ་དུས་ག་ལ་ཕ་མ་དང་སྤུ་གུ་དེ་ཚོ་བོད་སྐད་གཙང་མ་ནང་ལ་སྐད་ཆ་བཤད་ཡ་གོ་ཡོད་འདུག་ར། ཨ་མ་ལགས་འདི་ཚོས་གཞི་ག་རེ་རེད། ཚོས་གཞི་མུ་མེན་རེད་བྱས་བྱས་ལན་རྒྱག་གོ་སོང་ར། ང་ཚོ་བ་ལ་ཡིན་ན་མུ་མེན་རེད་ལ་ལ་ཡ་པར་པལ་རེད་འགྲོ་ལ་ནི་ཤ་ཤ་དེང་སང་ཡིན་ན། ཕ་མ་གི་ཤེས་ཡོན་གྱི་གནས་ཚད་དཔེ་ད་ག་ལ་ང་ཚོ་ཡར་རྒྱས་ཕྱིན་ཡོད་ལ། ཨ་ནི་ད་སློབ་གྲྭ་ལ་ཡང་ཨ་ནི་སློབ་ཁྲིད་བྱེད་དུས་ག་ལ་ཐབས་ལམ་ལ་འགྱུར་བ་ཆེན་པོ་འགྲོ་ཡོད་རྒྱུ་རེད། ཡིན་པ་ཡིན་ནའི་ངས་འདི་ལབ་འདོད་བྱུང་ར། གལ་སྲིད་ནི་སྤུ་གུ་གཅིག་བོད་པའི་སློབ་གྲྭ་ལ་བཏང་ར། ད་རུང་ཨ་ནི་ད་སྤྲོ་བ་དང་འདི་བྲོ་བ་བོད་ཡིག་གི་ད་རིན་ཐང་འདི་ཧ་གོ་ཡ་ལ་ཨ་ནི་དཀའ་ལས་འཕྲད་ཀྱི་ཡོད་ན། ཨ་ནི་ནང་ལ་སྤུ་གུ་དེ་ནང་ལ་ལོག་ཚར་བའི་རྗེས་ལ་ཡ། ཨ་ནི་སྤུ་གུ་དེ་སྐད་ཡིག་ལ་ཡ་སྤྲོ་སྣང་ཡོད་མཁན་ཅིག་བཟོ་ཡ་གི་འགན་ཁུར་ཆེ་ཤོས་དེ་ནང་མི་ཚོ་ལ་རག་ལས་ཡོད་རེད་དྲན་གྱི་འདུག་ར། ཕལ་ཆེར་ད་ང་རང་འོག་མ་གི་དཔེ་ད་ག་རང་བཞག་སོང་། ཁོ་ནམ་རྒྱུན་ནས་བོད་ཡིག་ཅེས་ཀློག་གི་མ་རེད། ཡིན་ནའི་ངས་དྲི་བ་དྲིས་ལན་བྱེད་ར། ཚིག་འདི་དག་ཆ་ག་རེ། ཚིག་འདི་དོན་དག་ག་རེ་དྲིས་ར། རེ་མིག་གི་སྤྲོ་སྣང་ཡོང་ཡ་ཅིག་འདུག་ཨ་ནི་ཁ་སང་སྒྲུང་དེབ་ཀློག་ཡ་དེ་ད་ག་རང་ར། ངས་ད་ཁྱོད་བོད་ཡིག་ཀློག་ལབ་ནས་དང་པོ་ཀློག་ཡ་མ་རེད། རྗེས་ལ་དོ་སྣང་ག་ལེ་ག་ལེ་སླེབས་བྱས་ཡི་གེ་ཀློག་ཡ་དེ་ར། དེ་འདི་ག་ལ་ང་ཚོ་སྤྱི་ཚོགས་ནང་ལ་ཁྱེད་རང་གིས་གསུངས་པ་ནང་བཞིན་ད་ཆ་ཚང་ཡོད་ར། ཅིག་ཟབ་སྦྱོང་སྤྲད་མཁན་རེད། ཅིག་སྐུ་མཁྱེན་ཡོང་རོགས་བྱེད་ལབ་མཁན་རེད། ད་ཕྱི་རྒྱལ་ལ་ཡིན་པ་ཡིན་ན་ང་ཚོ་དགོན་དང་ང་ཚོ་ས་མིག་རྫོགས་སོང་ལབ་ཡོད་ར། དེ་ལ་ཡིན་པ་ཡིན་ན་ཟབ་སྦྱོང་ཅིག་འདུག་ད་སླེབས་ན་ཡག་པོ་འདུག་ཕར་རེ་བ་རྒྱག་དགོས་འདུག་དེ་འདི་ག་ལ་མཐུན་རྐྱེན་ཚང་མ་ཡོད་པ་གང་ཞིག་ལ་ངོ་སྤྲོད་དེ་དཀྱིལ་མ་ལ་འབྲེལ་བ་ཡོང་ཡ་དེ་དཀའ་ལས་ཁག་པོ་ཅིག་འདུག་ཕེས་བུག་ནང་ལོགས་ལ་དེ་ན་ངོ་དེབ་ནང་ལོགས་ལ་བོད་ཡིག་བྲིས་མཁན་གྱི་ཤོག་ཁག་དེ་ལྟ་དེ་ར་ཚང་མ་བོད་ཡིག་ཁེངས་ཡོད་ར། དབྱིན་ཇི་བྲིས་མཁན་གྱི་དེ་འོག་ལ་མཆན་རྒྱག་མཁན་ཚང་མ་དབྱིན་ཇི། ཁོ་ནི་དཀྱིལ་མ་ལ་དེ་འབྲེལ་བ་ཡང་ཁག་པོ་ཅིག་འདུག་ཨ་ནི་ཐབས་ལམ་ཡག་ཤོས་དེ་དེ་རེད་ཤག་ད་ལྟ་བོད་ཀྱི་དཔེ་མཛོད་ཁང་གི་ཟབ་སྦྱོང་མང་པོ་ཅིག་གོ་སྒྲིག་གནང་གི་ཡོད་ར། ང་རང་འདྲ་བོ་ཞིག་ལ་ཆ་མཚོན་པ་ཡིན་ན་དཔེ་ཕན་ཐོགས་བྱུང་། ཨ་ནི་སྔ་མ་ང་མཉམ་དུ་ཡ་སློབ་སྦྱོང་བྱེད་མཁན་ང་ཚོ་བུ་མོ་ཁ་ཤས་ཅིག་ཡོད་རེད། དེ་དུས་བུ་མོ་གཅིག་གིས་ལབ་སོང་། ཨ་མ་ཟབ་སྦྱོང་དེ་འདྲ་ལ་སླེབས་ནས་མ་གཏོགས་ང་བོད་ཀྱི་རྩོམ་རིག་ནང་ལ་དེབ་དེ་འདྲ་མང་པོ་ཡོད་ཧ་ཡང་གོ་མ་སོང་ཞེས་དེ་འདྲ་ལབ་སོང་ར། ཐེངས་འདི་ག་ལ་གཅིག་ཟབ་སྦྱོང་ཚོགས་དུས་ག་ལ་གཅིག་གང་མང་སྤུ་གུ་གང་མང་མང་ཡོང་ཐུབ་ཡ་ར། ཨ་ནི་ཟབ་སྦྱོང་ཁྲིད་དུས་ག་ལ་གཅིག་གང་མང་མང་ངོ་སྤྲོད་གནང་ཐུབ་ཡ་དེ་དཔེ་གལ་ཆེན་པོ་ཆགས་ཀྱི་འདུག་དངོས་གནས་ཕན་ཐོགས་ཆེན་པོ་ཡོང་གི་འདུག་ར། ཟབ་སྦྱོང་རེད། ད་ག་ནང་བཞིན་ད་རྡོ་རྗེ་གདན་ལ་འགྲོ་ར། ཡང་ང་ཚོ་བུ་མོ་ཁ་ཤས་ཅིག་ཨ་རིན་པོ་ཆེ་གིས་འདི་འཕོ་བ་དང་དེ་འདྲ་གནང་གི་ཡོད་ར། དེ་སླེབས་དུས་ག་ལ་ང་དེ་ལ་སླེབས་ནས་མ་གཏོགས་དེ་འདྲ་ཡོད་ཧ་གོ་མ་སོང་། གསུང་ཆོས་དེ་འདྲ་ཡོད་ཧ་གོ་མ་སོང་། མི་སྐྱ་བུ་མོ་གཅིག་གིས་ཕྱག་འཚལ་ཡོད་པ་དེ་འདྲ་མཎྜལ་ཕུལ་ཡོད་པ་དེ་འདྲ་ངས་རྩ་བ་ཉིད་ནས་ཧ་གོ་མ་སོང་ཞེས་བྱས་འདི་སྐུལ་སློང་ཐེབས་པའི་སྦྱོར་ར། དེ་ཡིན་དུས་ག་ལ་ཟབ་སྦྱོང་གང་མང་མང་ཚོགས་ཡ། ཨ་ནི་ང་ཚོ་མར་བསྡད་མཁན་དེ་ཚོ་ལ་ཅིག་བསྡད་བྱས་ཉལ་གཅིག་པུ་མིན་པ་བྱས་སྡིངས་ཆ་སྒང་ལ་ཡོང་བྱས། དེ་སྐད་ཆ་བཤད་ཡ་གི་གོ་སྐབས་ག་ཚོད་མང་བ་སྤྲད་ཐུབ་པ་ཡིན་ན་དེ་ག་ཚོད་ཀྱི་ཕན་ཐོགས་མེད་ཨ་འདྲ་དྲན་སོང་།